ཉེས་པ་ཀུན་ལས་རྣམ་གྲོལ་ཞིང་། ཡོན་ཏན་ཀུན་གྱི་སྦྱིན་པ་པོ། སེམས་ཅན་ཀུན་གྱི་གཉེན་གཅིག་པུ། ཐུགས་རྗེ་ཆེ་ལ་ཕྱག་འཚལ་ལོ། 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 ད་ཨ་ནི་ག་རེ་ཟེར་དེ་རིང་ད་རྗེ་ཙོང་ཁ་པ་ཆེན་པོའི་ཨ་ནི་སྨད་དུ་ཞུས་པའི་ཨ་ནི་ལེགས་བཤད། ད་བློ་བཟང་སྣང་གསལ་དུ་གྲགས་པའི་གཞུང་གི་ད་བརྗོད་གཞི་གཙོ་བོ་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་གྱི་ནང་ཚན་དུ་བྱས་པའི་ད་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་དེ་སྐྱེས་པའི་ཚད་བསྟན་པ་དེ་ཆགས་བསྡད་ཡོད་རེད། དེ་ནི་ག་རེ་ཟེར་དགོས་རེད། འདི་རྩ་ཚིག་གོང་དུ་བྱས་ན། དེ་ལྟར་གོམས་པས་འཁོར་བའི་ཕུན་ཚོགས་ལ། ཡིད་སྨོན་སྐད་ཅིག་ཙམ་ཡང་མི་སྐྱེ་ཞིང་། ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་ལམ། ཞུགས་ན་དེ་ཚེ་ངེས་འབྱུང་སྐྱེས་པ་ལགས། དེ་ཡིན་དུས་ཙ་ནས་ད་ལྟའི་གཞུང་དེ་ལ་ག་རེ་ཟེར་དགོས་རེད། གཞུང་ཁོ་རང་རིལ་པོ་གི་རྒྱས་བཤད་དོན་དག་ཡག་དེ་ནི། དེའི་གཞུང་དེའི་ས་བཅད་ཀྱི་གསུང་རབ་ཅིག་མིང་ཅིག་བཏགས་པ་ཡིན་ན། ཨ་ནི་རྒྱུ་མཚན་དེ་དག་གོམས་པ་ལ་བརྟེན་ནས་ངེས་འབྱུང་བསམ་པ་བཅོས་མ་མ་ཡིན་པ་སྐྱེས་པའི་ཚད་བསྟན་པ། ད་དེའི་མིང་དེ་འདྲ་བཏགས་ན་འགྲིག་གི་ཡོད་རེད། ཨ་ནི་ག་རེ་ཟེར་དགོས་རེད། ད་འདི་ནང་ལ་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་སྐྱེས་པའི་ཚད་བཤད་འོང་དུས་ཙ་ནས་ག་འདྲས་གསུངས་ཡོད་རེད་ཟེར་ན། ཨ་ནི། དེ་ལྟར་གོམས་པས་འཁོར་བའི་ཕུན་ཚོགས་ལ། ཨ་ནི་ཡིད་སྨོན་སྐད་ཅིག་ཙམ་ཡང་མི་སྐྱེ་ཞིང་ཟེར་ཡ་དེ་ད། ད་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་རང་རྒྱུད་ལ་སྐྱེས་པ་ལ། ཨ་ནི་དགག་ཕྱོགས་ནས་ག་འདྲ་དགོས་རེད་ཟེར་ན། ཨ་ནི་ག་རེ་ཟེར་དགོས་རེད། དེ་ལྟར་གོམས་པས་འཁོར་བའི་ཕུན་ཚོགས་ལ། ཡིད་སྨོན་སྐད་ཅིག་ཙམ་ཡང་མི་སྐྱེ་ཞིང་ཟེར་ཡ་དེ་ཆགས་བསྡད་ཡོད་རེད། ཨ་ནི་སྒྲུབ་ཕྱོགས་ནས་ག་རེ་ཟེར་དགོས་རེད། ད་ཆ་བྱད་གསུང་འདྲ་པོ་དེ་ག་རེ་དགོས་རེད་ཟེར་ན། ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་བློ། བྱུང་ན་དེ་ཚེ་ངེས་འབྱུང་སྐྱེས་པ་ལགས། བྱུང་ན་ཟེར་ད་དེ་སྒྲུབ་ཕྱོགས་བྱས། དེ་ཚེ་ངེས་འབྱུང་སྐྱེས་པ་ལགས་ཟེར་དེ་ད་ངེས་འབྱུང་བསམ་པ་བཅོས་མ་མ་ཡིན་པ་སྐྱེས་པའི་ཚད་དེ། ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་གྱི་ནང་ཚན་དུ་བྱས་པའི་ད། ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་སྐྱེས་པའི་ཚད་དེ་དེ་རེད་གསུངས་པ་རེད། དེ་ཡིན་དུས་ཙ་ནས་ད། དེ་ལྟར་གོམས་པས་ཟེར་དེ་ད་ང་ཚོ་གོང་དུ། ཨ་ནི་ག་རེ་ཟེར་དགོས་རེད། ཚེ་འདིའི་སྣང་ཤས་ལྡོག་པའི་ཨ་ནི་ཚུལ་དེ་དང་པོ་གོམས། ཚེ་འདིའི་སྣང་ཤས་ལྡོག་པའི་ག་རེ་ཟེར་དགོས་རེད། ཚུལ་དེ་དང་པོ་གོམས། ད་དེ་སྔོན་དུ་འགྲོ་བ་ལ་བརྟེན་ནས་ཨ་ནི་ཕྱི་མའི་སྣང་ཤས་ལྡོག་པའི་ཨ་ནི་ག་རེ་ཟེར་དགོས་རེད། ཐབས་དེ་གོམས། ད་ཚེ་འདིའི་སྣང་ཤས་ལྡོག་པའི་གི་ཚུལ་ཟེར་དུས་ཙ་ནས་ང་ཚོ་དོན་དག་དེ་སྐྱེས་བུ་ཆུང་ངུ་དང་ཐུན་མོང་ཨ་ནི་ཉམས་ལེན་དེ་དང་པོ་སྔོན་དུ་བྱས། དེ་ལ་བརྟེན་ནས་ཨ་ནི་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་དེ། ཉམས་ལེན་དང་ལམ་གྱི་རིམ་པ་དེ། ཨ་ནི་ཕྱི་མའི་སྣང་ཤས་ལྡོག་པའི་ཚུལ་གྱི་ཐོག་ནས་བྱས། ད་ཚེ་འདིའི་སྣང་ཤས་ལྡོག་པའི་ཚུལ་དང་ཕྱི་མའི་སྣང་ཤས་ལྡོག་པའི་ཚུལ། མདོར་ན། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་དང་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ། ཨ་ནི་རིམ་པའི་གི་ཉམས་ལེན་དེ་དག་སྔོན་དུ་འགྲོ་བ་ལ་བརྟེན་ནས། དེའི་སྟོབས་ཀྱིས་དེ་བསྒོམས་པ་ལ་བརྟེན་ནས། ཨ་ནི་འཁོར་བའི་ཕུན་ཚོགས་ལ་དགག་ཕྱོགས་ནས་ག་རེ་དགོས་རེད་ཟེར་ན། དེ་ལྟ་བུའི་སྐྱེས་བུ་ཆུང་འབྲིང་གི་ཐུན་མོང་བའི་ལམ་ལ་གོམས་པ་བྱས་པའི་དགག་ཕྱོགས་ནས། ཨ་ནི་འཁོར་བའི་ཕུན་ཚོགས་ལ་སྙིང་པོ་མེད་ཅེས། པའི་ག་རེ་ཟེར་དགོས་རེད་ད། པའི་འཁོར་བའི་ཕུན་ཚོགས་པའི་མེ་དོང་ནང་བཞིན་མཐོང་བ་དང་། ཨ་ནི་ང་ཚོ་ཉེས་བྱས་པའི་ཨ་ནི་ག་རེ་ཟེར་དགོས་རེད། བསད་པ་ངེས་པའི་གི་ད་བཙོན་ར་ལ་པའི་གནས་པ་ནང་བཞིན། དེ་འདྲའི་གི་ད་འཁོར་བའི་ཕུན་ཚོགས་དེ་སྡུག་བསྔལ་གྱི་རང་བཞིན་ཉག་གཅིག་ཏུ་མཐོང་བ་མ་གཏོགས་ཅིག་གིས། དེ་ལ་པའི་སེམས་ཀྱི་གཏིང་ནས་སྡུག་བསྔལ་གྱི་རང་བཞིན་ཉག་གཅིག་ཏུ་མཐོང་བ་དང་། སེམས་ཀྱི་གཏིང་ནས་སུན་པ། ཡིད་སུན་པའི་བསམ་པ་ལས། ཨ་ནི་དོན་གཉེར་གྱི་བསམ་པ་སྐྱེ་བ་དེ་དག་བཤད་མི་དགོས་པ་བྱས། དོན་གཉེར་གྱི་བསམ་པ་མི་སྐྱེ་བ་ཙམ་དུ་མ་ཟད་ཐ་ན། ཨ་ནི་ག་རེ་ཟེར་དགོས་རེད། དེ་ལ་ཡིད་སྨོན་གྱི་བསམ་པ་འདྲ་པོ་དེ་སྐད་ཅིག་གཅིག་ཙམ་ཡང་སེམས་ཀྱི་གཏིང་ནས་ད་འཁོར་བའི་ཕུན་ཚོགས་དེ་དཔེ་བཟང་པོ་ཅིག་རེད་ཤག་གསུངས་ཡོད་དོ། འཁོར་བའི་ཕུན་ཚོགས་དེ་ག་རེ་ཟེར་ཡག་པོ་ཅིག་རེད་ཤག་གསུངས་འདྲ་པོ་ཅིག་གི་སེམས་ཀྱི་སྨོན་པ་འདྲ་པོ་ཅིག་ཡིད་སྨོན་གྱི་བསམ་པ་འདྲ་པོ་ཅིག་དོན་དམ་པའི་ཡིད་སྨོན་གྱི་བསམ་པ་སྐད་ཅིག་ཙམ་ཡང་མི་སྐྱེ། མི་སྐྱེ་ཞེས་དེ་དགག་ཕྱོགས་ནས་དེ་འདྲའི་དགོས་པ་རེད། ད་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་སྐྱེས་པ་ལ་དགག་ཕྱོགས་ཀྱི་ཆ་བྱད་ཀྱི་གསུང་འདྲ་པོ་དེ་དེ་རེད། ད་སྒྲུབ་ཕྱོགས་ནས་ག་རེ་དགོས་རེད་ཟེར་ན། ཨ་ནི་ཉིན་མཚན་ཀུན་ཏུ་ཨ་ནི་ག་རེ་ཟེར་རེད། འཁོར་བའི་སྡུག་བསྔལ་ལས་གྲོལ་ཞིང་ཞི་བའི་གི་ཐར་པ་དོན་གཉེར་གྱི་བསམ་པ་པའི་རང་གི་ངང་གིས་ཨ་ནི་རྒྱུད་ལ་སྐྱེས་པ་ཅིག་བྱུང་ན། ད་དེའི་ཚེ་ནི་སྐབས་འདི་ནས་བཤད་པའི་ ལམ་གྱི་གཙོ་བོ་རྣམ་པ་གསུམ་གྱི་ནང་ཚན་དུ་གྱུར་པའི་ད་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་གྱི་ནང་ཚན་དུ་གྱུར་པའི་ད་ངེས་འབྱུང་གམ་ཡང་ན་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་དེ། རང་ཉིད་ཀྱི་རྒྱུད་ལ་སྐྱེས་པའི་ཚུལ་ཡང་དེ་འདྲ་ཅིག་རེད། སྐྱེས་པའི་ཚད་དེ་ཡང་དེ་འདྲ་ཅིག་རེད་ཟེར་ནས་དེ་གསུང་གི་ཡོད་རེད། ག་སོགས་རེད། དེ་དོན་དག་ཚིགས་བཅད་དེ་གི་དོན་དག་དེ་ཚིག་བསྡུས་པ་ཡིན་ན་ད་དོན་དག་དེ་འདྲ་ཞིག་ཆགས་བསྡད་ཡོད་རེད། ད་དེ་ནང་ནས་ང་ཚོ་ད་ལྟ་ཤེས་ཐུབ་ཡ་ཅིག་ག་རེ་ཡོད་རེད་པས་ཟེར་ན། ཨ་ནི་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་གྱི་ནང་ཚན་དུ་གྱུར་པའི་ད་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་དེ། ཐར་པ་དོན་གཉེར་གྱི་བསམ་པ་བཅོས་མ་མ་ཡིན་པ་ཅིག་ལ་བཞག་དགོས་ཀྱི་ཡོད་པ་དེ། རྗེ་ཙོང་ཁ་པ་ཆེན་པོ་ཁོ་རང་རང་གིས་ད་ཨ་ནི་ག་སོ་བློ་སྦྱོང་རྣམ་གསུམ་གྱི་ནང་ན། ཨ་ནི་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་གྱི་ནང་ནས་ད་ངེས་འབྱུང་སྐྱེས་པའི་ཚད་བཤད་ཡོང་དུས་སྐབས་ལ། ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་ལ། ཞུགས་ན་དེ་ཚེ་ངེས་འབྱུང་སྐྱེས་པ་ལགས། དེ་ཟེར་ཡོང་དུས་ཨ་ནི་ངེས་འབྱུང་བསམ་པ་བཅོས་མ་མ་ཡིན་པ་སྐྱེས་པའི་ཚད་དེ་ཆགས་བསྡད་ཡོད་རེད། ད་ག་རེ་ཟེར་དགོས་རེད། གཞུང་དེ་གི་ནང་ལ་ག་རེ་ཟེར་དགོས་རེད། ད་དེ་ལྟར་གོམས་པའི་ཡིད་ཀྱིས་ནི་གསུངས་དུས་ཙ་ནས། ཨ་ནི་གོམས་ཡག་དེ་ལ་ག་རེ་ཟེར་དགོས་རེད། ཨ་ནི་ག་རེ་ཟེར་དགོས་རེད། ང་རང་ཚོ་བློ་སྦྱོང་ནང་ལ་གསུངས་ཡོང་དུས་ཙ་ནས། ཚེ་འདིའི་སྣང་ཤས་ལྡོག་པའི་ཚུལ་གཅིག་དང་ཕྱི་མའི་སྣང་ཤས་ལྡོག་པའི་ཚུལ་གཉིས་འདུག་བ། ཚེ་འདིའི་སྣང་ཤས་ལྡོག་པའི་ཚུལ་གྱི་ནང་ལ་ཁ་སང་གོང་དུ་ཞུས་པ་ནང་བཞིན། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ཉམས་ལེན་ཡོངས་རྫོགས་དེ་ད་དེའི་ནང་ལ་ག་རེ་ཟེར་དགོས་རེད། བསྡུས་ནས་ཉམས་ལེན་བྱེད་དགོས་ཀྱི་ཡོད་རེད། ཕྱི་མའི་སྣང་ཤས་ལྡོག་པའི་ཚུལ་ཟེར་ཡ་དེའི་ནང་ལ་ཨ་ནི་ཁ་སང་སྐྱེས་བུ་འབྲིང་དང་ཐུན་མོང་བའི་གི་ད་ཉམས་ལེན་ཡོངས་རྫོགས་དེ་དེའི་ནང་བསྡུས་ནས་ཨ་ནི་ཉམས་ལེན་བྱེད། རེད་བ། ད་དེ་གཉིས་གོམས་པ་བྱས་པ་ལ་བརྟེན་ནས་ཨ་ནི་ག་རེ་ཟེར་དགོས་རེད། ང་ཚོ་གཙོ་བོ་དེ་འཁོར་བའི་ཕུན་ཚོགས་ལ། འཁོར་བའི་ཕུན་ཚོགས་ཟེར་དུས་སྐབས་ལ་ཨ་ནི་ཞེན་པ་ཕར་བཞག་ཤོག་ཅིག་ལྷ་དང་མི་དང་། ཨ་ནི་ད་ག་ནང་བཞིན་གཟུགས་གཟུགས་མེད་ཀྱི་སྐྱེ་བ་འདྲ་བོ་དང་། ཚངས་པ་དང་བརྒྱ་བྱིན་ལ་སོགས་པ་དང་། ཐ་ན་པའི་འཁོར་ལོས་སྒྱུར་བའི་རྒྱལ་པོ་ལ་སོགས་པ་དེ་འདྲའི་གི་སྐྱེ་བ་ལེན་པ་ཡིན་ན་ཡང་ད་དེ་དག་ལ་ཡིད་སྨོན་གྱི་བསམ་པ་མི་བྱེད་པ། ཡིད་སྨོན་པའི་བསམ་པ་མི་བྱེད་པ། དེ་འདྲའི་ཅིག་དགོས་ཀྱི་ཡོད་རེད། བྱས་ཙང་དེ་འདྲའི་དགོས་ཡ་དེ་འདྲའི་ཅིག་ཡོང་དགོས་ཀྱི་ཡོད་རེད། ད་དེ་འདྲའི་ཅིག་ཡོང་བ་ཡིན་ན་ད་ཐར་པ་དོན་གཉེར་གྱི་བསམ་པ་བཅོས་མ་མ་ཡིན་པ་སྐྱེ་ཡ་གི་ད་བི་གའི་མི་མཐུན་ཕྱོགས་གེགས་སོང་འདྲ་བོ་དེ་སེལ་ཐུབ་ཀྱི་ཡོད་རེད། དེ་གནད་འགག་གཅིག་རེད་ཤག་ད་ད་རིང་འདི་ནང་དེ་ནས་ཞུ་དགོས་ཡ་གི་གནད་འགག་ཧ་ཅང་ཆེན་པོ་ཡིན་ངེས་ཀྱི་ད་གནད་འགག་གཉིས་པ་ཅིག་ག་རེ་ཡོད་རེད་པས་ཟེར་ན། ག་རེ་ཟེར་དགོས་རེད། ཨ་ནི་ང་ཚོ་སྔས་མ་རྒྱལ་དབང་ཐམས་ཅད་མཁྱེན་པའི་མདུན་ནས་ད་བློ་སྦྱོང་རྣམ་གསུམ་གྱི་བཀའ་ཁྲིད་དེ་ཚར་མང་པོ་ཐོབ་ཡོད་རེད། ཨ་ནི་རྒྱལ་དབང་ཐམས་ཅད་མཁྱེན་པའི་མདུན་ནས་བློ་སྦྱོང་རྣམ་གསུམ་གྱི་བཀའ་ཁྲིད་ཚར་མང་པོ་ཐོབ་དུས་ཙ་ནས་ཨ་ནི་ཁོ་རང་གིས་ད་ཅིག་ངེས་འབྱུང་སྒོམ་སྟངས་འདྲ་བོ་དེ་འོག་ནས། ཤུགས་དྲག་ཆུ་བོ་བཞི་ཡི་རྒྱུན་གྱིས་ཁྱེར། བཟློག་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས། བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་ཚུད། མ་རིག་མུན་པའི་སྨག་ཆེན་ཁུང་ནས་འཐིབས། མུ་མེད་སྲིད་པའི་སྐྱེ་ཤི་སྐྱེ་བ་རུ། སྡུག་བསྔལ་གསུམ་གྱི་རྒྱུན་ཆད་མེད་པ་ན། གནས་སྐབས་འདི་འདྲ་སྐྱིད་པའི་མ་རྣམས་ཀྱིས། ངོ་མཚར་སོང་ནས་སེམས་ཤུགས་བསྐྱེད་པར་མཛད་ཟེར་ཡ་དེ། ཨ་ནི་རྗེ་ཙོང་ཁ་པ་ཆེན་པོའི་བློ་སྦྱོང་རྣམ་གསུམ་གྱི་ནང་ལ་ག་རེ་ཟེར་དགོས་རེད། ཉེས་དམིགས་དེ་དག་བསམ་པ་དེ། ཨ་ནི་འབྲས་བུ་བླ་མེད་རྫོགས་པའི་བྱང་ཆུབ་ཀྱི་སེམས་བསྐྱེད་པའི་ཐབས་ལ་གསུངས་ཡོད་རེད་བ། ད་རྒྱལ་དབང་ཐམས་ཅད་མཁྱེན་པས་དེ་ངེས་འབྱུང་བསྐྱེད་པའི་ཐབས་ལ་ཡང་སྦྱར་ན་ཡག་པོ་འདུག་ནང་བཞིན་ཁོ་རང་གིས་དེ་ནང་བཞིན་བློ་སྦྱོང་གི་ད་གཞུང་གི་དོན་དག་འདི་པའི་ཐུགས་ཉམས་བཞེས་གནང་དུས་ཙ་ནས་འོག་གི་ད་ཚིག་དེ་ཡར་འཁྱེར་གྱི་ཡོད། ད་ཡར་ག་འདྲ་འཁྱེར་དགོས་རེད་ཟེར་ན། ཨ་ནི་ཤུགས་དྲག་ཆུ་བོ་བཞི་ཡི་རྒྱུན་གྱིས་ཁྱེར། བཟློག་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས། བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་ཚུད། ཨ་ནི་མ་རིག་མུན་པའི་སྨག་ཆེན་ཁུང་ནས་འཐིབས། མུ་མེད་སྲིད་པ་སྐྱེ་ཤི་སྐྱེ་བ་རུ། གནས་སྐབས་འདི་འདྲ་སྐྱིད་པའི་བདག་ཉིད་ཀྱིས། ངོ་མཚར་སོང་ནས་ངེས་འབྱུང་བསྐྱེད་པ་ལགས། ཟེར་དུས་ཙ་ནས་ད་གིན་གོང་གི་འོག་ནས་འཆད་པར་འགྱུར་བའི་འཁོར་བའི་ཕུན་ཚོགས་ཀྱི་ག་རེ་ཟེར་ད། འཁོར་བའི་ཉེས་དམིགས། ཤུགས་དྲག་ཆུ་བོ་བཞི་ཡི་རྒྱུན་གྱིས་ཁྱེར་ཟེར་ཉེས་དམིགས་དང་། རེད་བ། ཨ་ནི་བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་ཚུད། བཟློག་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས། བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་ཚུད། མ་རིག་མུན་པའི་སྨག་ཆེན་ཁུང་ནས་འཐིབས། མུ་མེད་སྲིད་པ་སྐྱེ་ཤི་སྐྱེ་བ་རུ། སྡུག་བསྔལ་གསུམ་གྱི་རྒྱུན་ཆད་མེད་པ་ན། གནས་སྐབས་འདི་འདྲ་སྐྱིད་པའི་བདག་ཉིད་ཀྱིས་ཟེར་དུས། དེ་གི་ཉེས་དམིགས་དེ་གི་དེ་སོ་སོ་རང་སྟེང་ལ་ཚུར་བསྒོམས་པ་ཡིན་ན། ཨ་ནི་ག་རེ་ཆགས་ཀྱི་རེད་ཟེར་ན། ཨ་ནི་ངེས་འབྱུང་བསྐྱེད་པའི་ཐབས་ལ་འགྲོ་གི་རེད། རེད་བ། ད་ད་གིན་ཤུགས་དྲག་ཆུ་བོ་བཞི་ཡི་རྒྱུན་གྱིས་ཁྱེར་ཟེར་ཡ་ཞེས་སོགས་ཀྱི་ད་ཉེས་དམིགས་དེ་དག་དེ། རང་ལས་གཞན་པའི་སེམས་ཅན་གཞན་གྱི་སྟེང་དུ་བསམ་པ་ཡིན་ན། ཨ་ནི་ག་རེ་ཆགས་ཀྱི་རེད་ཟེར་ན། སྡུག་བསྔལ་བྲལ་འདོད་ཀྱི་ཨ་ནི་སྙིང་རྗེ་བསྐྱེད་པའི་གི་ཡན་ལག་དང་སྙིང་རྗེ་བསྐྱེད་པའི་ཐབས་དང་། དེ་ལ་བརྟེན་ནས་ལྷག་བསམ་དང་བྱང་ཆུབ་ཀྱི་སེམས་བསྐྱེད་པའི་དེ་ནི་ཐབས་ལ་འགྲོ་གི་རེད། དེ་ཡིན་དུས་ཙ་ནས་རྗེ་ཙོང་ཁ་པ་ཆེན་པོས་ད་རེས་འདི་ནང་ལ་དངོས་སུ་མར་གསུང་ཡ་དེ། ཨ་ནི་ཚེ་འདིའི་གནོད་བྱེད་ལྡོག་པ་དང་ཕྱི་མའི་གནོད་བྱེད་ལྡོག་པའི་ཚུལ་གོམས་པ་ལ་བརྟེན་ནས། ཨ་ནི་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་སྐྱེ་བའི་ཚུལ་དེ་བསྟན་པ་རེད་བ། དེ་འདྲའི་ཅིག་དེ་ཙམ་ནི་ད། ཚེ་འདིའི་གནོད་བྱེད་ལྡོག་པ་དང་ཕྱི་མའི་གནོད་བྱེད་ལྡོག་པ་གཙོ་ཆེ་བ་དེ་ད་གིན་ག་རེ་ཟེར་དགོས་རེད། ཆོས་གྲགས་ཆུ་བོ་བཞིའི་རྒྱུན་གྱིས་ཁྱེར་ཞེས་སོགས་ཀྱིས་ད་ཉེས་དམིགས་སེམས་པ་དེ་གཙོ་བོ་དེ་ཕྱི་མའི་གནོད་བྱེད་ལྡོག་པའི་ཐབས་ལ། སྐྱེས་བུ་འབྲིང་དང་ཐུན་མོང་བའི་ཉམས་ལེན་གྱི་ནང་ལ་རེད་བ། ད་ང་ཚོ་ཉམས་ལེན་བྱེད་འོང་དུས་ཙམ་ནས་ད་གིན་དེ་གི་དེ་གསུང་ཐུབ་པ་ཡིན་ན་དཔེ་མ་སྲིད་ཀྱི་ད་ག་རེ་ཟེར་དེ་ནུས་པ་ཆེན་པོ་དང་། ཨ་ནི་བྱིན་རླབས་ཆེན་པོ་དང་། ཨ་ནི་དམིགས་བསལ་གྱི་ད་ག་རེ་ཟེར་དགོས་རེད། ཅིག་ཡིད་ལ་འགྱུར་བ་དཔེ་ཤུགས་དྲག་པོ་བཏང་ཐུབ་མཁན་དེ་འདྲའི་གི་ཉམས་བཞེས་གནང་སྟངས་ཅིག་ཡིན་ས་རེད། དེ་འདྲ་ཡིན་ཙང་ཚང་མས་ཐུགས་ལ་བཞག་དགོས་ཡ་དང་དགོངས་པ་ལ་བཞག་དགོས་ཡ་དེ། རྗེ་ཙོང་ཁ་པ་ཆེན་པོས་ལམ་གཙོ་རྣམ་གསུམ་གྱི་ཁྱེད་ལམ་གཙོ་རྣམ་གསུམ་གྱི་ད་གཞུང་ལུགས་འདི་གི་ནང་ལ་ཨ་ནི་ངེས་འབྱུང་སྐྱེས་པའི་ཚད་བསྟན་འོང་དུས། ཨ་ནི་ག་རེ་ཟེར་ཚེ་འདིའི་གནོད་བྱེད་ལྡོག་པ་དང་། ཨ་ནི་ཕྱི་མའི་གནོད་བྱེད་ལྡོག་པའི་ཚུལ་དེ་གོམས་པ་ལ་བརྟེན་ནས་ཨ་ནི་ག་རེ་ཟེར་དགོས་རེད། དགག་ཕྱོགས་ནས། ཨ་ནི་འཁོར་བའི་ཕུན་ཚོགས་ལ་ཡིད་སྨོན་གྱི་བསམ་པ་སྐད་ཅིག་ཙམ་ཡང་མི་སྐྱེ་བ་དང་། དོན་དམ་པའི་ཡིད་སྨོན་གྱི་བསམ་པ་སེམས་ཀྱི་གཏིང་ནས་ཡིད་སྨོན་པའི་བསམ་པ་སྐད་ཅིག་ཙམ་ཡང་མི་སྐྱེ་བ་དང་། དེ་ནས་ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་གྱི་བསམ་པ་བྱུང་བ། དེ་འདྲའི་ཅིག་བྱས་པ་ཡིན་ན་ཨ་ནི་ག་རེ་ཟེར་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་ཅིག་ལ་བྱས་པ་རེད་དེ་གསུངས་པ་རེད་བ། ད་ང་རང་ཚོ་ག་རེ་ཟེར་དགོས་རེད། ཨ་ནི་རྒྱལ་དབང་ཐམས་ཅད་མཁྱེན་པས་དཔེར་ན་ཆ་བཞག་ན་ཚེ་ཕྱི་མའི་གི་གནོད་བྱེད་ལྡོག་པའི་ཚུལ་དེ་གི་ནང་ལ་ཨ་ནི་འོག་ནས་འཆད་པ་དེ་ཡོད་ཡོད་རེད་བ། དེ་འདྲ་ཡིན་དུས་ང་རང་ཚོ་རྗེ་ཙོང་ཁ་པ་ཆེན་པོས་ལམ་གཙོ་རྣམ་གསུམ་གྱི་ནང་ལ་བྱས་པ་ཡིན་ན། ཨ་ནི་བདག་འཛིན་ལྕགས་ཀྱི་དྲ་ཆོས་གྲགས་ཆུ་བོ་བཞིའི་རྒྱུན་གྱིས་ཁྱེར། བདག་འཛིན་ལྕགས་ཆོས་གྲགས་ཆུ་བོ་བཞིའི་རྒྱུན་གྱིས་ཁྱེར། ཨ་ནི་གདུགས་དཀར་ལས་ཀྱི་འཆིང་བ་དམ་པོས་བསྡམས། བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་ཚུད། མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས། མུ་མེད་སྲིད་པ་སྐྱེ་ཤིའི་སྐྱེ་བ་རུ། སྡུག་བསྔལ་གསུམ་གྱིས་རྒྱུན་ཆད་མེད་པར་མནར་ཟེར་དེའི་ཁྱད་ཆོས་ག་རེ་ཟེར་དགོས་རེད། ལྔ་དང་དྲུག་དེ། དེ་གི་ཉེས་དམིགས་བསམ་པ། ལྔ་དང་དྲུག་གི་ཐད་ནས་ཉེས་དམིགས་བསམ་པ་དེ། ཁྱད་གཞི་གང་ཟག་རང་སྟེང་དུ་ཚུར་སྦྱངས་པ་ཡིན་ན། ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་སྐྱེ་བའི་ཐབས་ལ་འགྲོ་གི་རེད། རེད་བ། མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས། མུ་མེད་སྲིད་པ་སྐྱེ་ཤིའི་སྐྱེ་བ་རུ། སྡུག་བསྔལ་གསུམ་གྱིས་རྒྱུན་ཆད་མེད་པར་མནར། གནས་སྐབས་འདི་འདྲ་སྐྱེས་པའི་ཁྱད་གཞི་དེ་བདག་ཉིད་ལ་བཞག་ནས། གནས་སྐབས་འདི་འདྲ་སྐྱེས་པའི་བདག་ཉིད་ཀྱི་ངང་ཚུལ་བསམས་ནས་སེམས་ཤུགས་བསྐྱེད་པར་མཛོད་ཟེར་ཏེ་སོ་སོ་རང་སྟེང་དུ། ཨ་ནི་ཆོས་གྲགས་ཆུ་བོ་བཞིའི་རྒྱུན་གྱིས་ཁྱེར་བ་དང་། རེད་བ། གདུགས་དཀར་ལས་ཀྱི་འཆིང་བ་དམ་པོས་བསྡམས་ཡོད་པ་དང་། བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་ཚུད་ཡོད་པ་དང་། ཨ་ནི་ད་ག་ནང་བཞིན་བྱས་ནས་མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས་ཡོད་པ་དང་། དེ་ནས་སྡུག་བསྔལ་གསུམ་གྱིས་རྒྱུན་ཆད་མེད་པར་མནར་ཡོད་པ། དེ་འདྲའི་གི་ཚུལ་དེ་གང་ཟག་རང་སྟེང་དུ་བསམས་པ་ཡིན་ན་ཨ་ནི་ངེས་འབྱུང་སྐྱེ་བའི་ཐབས་ལ་འགྲོ་གི་ཡོད་རེད། དེ་འདྲ་ཡིན་ཙང་འོག་གི་ཚིགས་བཅད་དེ་གོང་མ་མགོ་ལ་ཡར་ནང་བཞིན་ནང་བཞིན་ད་ང་རང་ཚོ་ཅིག་ལམ་གཙོ་དང་འབྲེལ་བའི་ཐོག་ནས་ལམ་རིམ་འདྲ་བོ་དེ་འདྲའི་ཉམས་ལེན་བྱེད་མཁན་དང་ལྷག་པར་དུ་ལམ་གཙོ་རྣམ་གསུམ་གྱི་ཐོག་ནས་ཡིད་ལ་བཞག་སྒོམ་བྱེད་མཁན་དང་དེ་འདྲ་ཡིན་ན། ཨ་ནི་རྒྱལ་དབང་ཐམས་ཅད་མཁྱེན་པའི་ད་བཀའ་སློབ་གནང་བ་ནང་བཞིན་བྱས་བྱས་འོག་ནས་འཆད་པར་འགྱུར་བའི་ཨ་ནི་ག་རེ་ཟེར་དགོས་རེད། ཉེས་དམིགས་དེ་གི་དེ་ངེས་འབྱུང་སྐྱེ་བའི་ཐབས་ལ་ཡར་ཅིག་རྒྱག་ན་ཡང་། དེ་ནས་དེ་ག་རེ་ཟེར་དགོས་རེད། ཧ་ཅང་གི་ད་ང་ཚོ་བྱིན་རླབས་དང་། ཧ་ཅང་གི་ནུས་པ་ཆེན་པོ་དེ་འདྲ་ཆགས་ཡོད་རེད། རེད་བ། ད་སེམས་ཅན་གཞན་གྱི་སྟེང་དུ་ཨ་ནི་བསྒོམས་པ་ཡིན་ན་འོག་ནས་འཆད་པར་འགྱུར་བའི་འོག་ནས་གསུངས་པ་ནང་བཞིན་བྱས་ནས་ཨ་ནི་གནས་སྐབས་འདི་འདྲ་སྐྱེས་པའི་མ་རྣམས་ཀྱིས་ཟེར་དུས་སྐབས་ལ། རེད་བ། ཨ་ནི་མ་རྒན་སེམས་ཅན་ཐམས་ཅད་པའི་སྡུག་བསྔལ་གསུམ་གྱིས་ཅི་རིགས་པར་མནར་བའི་སེམས་ཅན་གཞན་ཐམས་ཅད་ཨ་ནི་དེ་ལྟ་བུའི་སྡུག་བསྔལ་དེ་དག་གི་མནར་ཚུལ་བསམ་ཡོང་དུས་ཨ་ནི་སྡུག་བསྔལ་བྲལ་འདོད་ཀྱི་སྙིང་རྗེ་སྐྱེ་བའི་ཐབས་ལ་འགྲོ་གི་ཡོད་པ་དང་། ཨ་ནི་བྱང་ཆུབ་ཀྱི་སེམས་སྐྱེ་བའི་ཐབས་ལ་འགྲོ་གི་ཡོད་དེ། ཨ་ནི་ཐེག་པ་ཆེན་པོའི་སེམས་བསྐྱེད་སྐྱེ་བའི་ཐབས་ལ་སྦྱར་ཡོད་རེད་བ། ད་དེ་ཡང་གནད་འགག་ཆེན་པོ་གཅིག་ཡིན་ས་རེད། ད་ད་རེས་འདི་ཁ་ཐུག་དེ་ལ་ག་རེ་ཟེར་དགོས་རེད། ཞུ་དགོས་ཡ་འདྲ་བོ་གཅིག་གི་དོན་དག་གཅིག་དེ་རེད་ཤག་ཨ་ནི་དེ་འོག་དེ་ལ་ད་ག་རེ་ཟེར་དགོས་རེད། ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་ལམ། ཞུགས་ན་དེ་ཚེ་ངེས་འབྱུང་སྐྱེས་པ་ལགས་ཟེར་ཏེ། ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་ལམ་ཟེར་ཡ་གི་དོན་དག་དེ། ཡང་ང་ཚོ་ཚིག་ཁོ་རང་ཁ་ཐུག་གི་དོན་དག་དཔེར་ན་ཆ་བཞག་ན་ཆུ་ཚོད་24ལ་ཐར་པ་དོན་གཉེར་གྱི་བློ་རྐྱང་རྐྱང་བྱས་ནས་བསྡད་ཡོད་རེད་པས་ཟེར་ན་དེ་སྐད་ཆ་ཡིན་ས་མ་རེད། ཡང་སྐབས་འགའ་རེ་ལ་ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་ལམ་ཟེར་དུས་སྐབས་ལ་ག་དུས་ཡིན་ན་ཐར་པ་དོན་གཉེར་གྱི་བསམ་པ་སྐྱེ་ཡ་མ་གཏོགས་ཅིག་གི་གཞན་ཨ་ནི་ང་ཐར་པ་ལས་གཞན་པའི་བདེན་བཞི་མི་རྟག་སོགས་16དང་བདག་མེད་དང་། ཨ་ནི་ཟབ་མོ་སྟོང་པ་ཉིད་དང་། རེད་བ། ཨ་ནི་ད་ག་ནང་བཞིན་ཉམས་ལེན་གཞན་སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན་ལ་སོགས་པ་དེ་འདྲ་བྱེད་ཀྱི་མ་རེད་པས། དེའི་སྐད་ཆ་དེ་ཡིན་ས་མ་རེད། ད་ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་ལམ། ཞུགས་ན་དེ་ཚེ་ངེས་འབྱུང་སྐྱེས་པ་ལགས་ཟེར་དུས་ཙ་ནི། དེ་ནི་ག་རེ་ཟེར་དགོས་རེད། དེའི་དོན་དག་དེ་ག་རེ་ཆགས་འདུག་ཟེར་ན། དཔེར་ན། ང་རང་ཚོ་རེད་བ། ཧ་ཅང་གི་དཔེར་ན་མི་འདྲ་བོ་གཅིག་ཧ་ཅང་གི་སེམས་ཁྲལ་ཆེན་པོ་ཡོད་མཁན་གཅིག་ཡིན་ན། ཡང་མིན་ན། དཔེ་སེམས་ལ་སྡུག་བསྔལ་གྱི་དཔེ་རྐྱེན་ཆེན་པོ་གཅིག་གི་ཐོག་ནས། དཔེ་ག་རེ་ཟེར་དགོས་རེད། ཧ་ཅང་གི་སེམས་ལ་བཟོད་གླགས་མེད་པའི་ཨ་ནི་སྡུག་བསྔལ་གྱི་ཚོར་བ་དྲག་པོ་ཡོད་མཁན། སེམས་ལ་བཟོད་གླགས་མེད་པའི་སྡུག་བསྔལ་གྱི་ཚོར་བ་དྲག་པོ་ཡོད་མཁན། དེ་འདྲའི་གི་ད་མི་གཅིག་ཡིན་ན། ད་དེ་འདྲའི་གི་གང་ཟག་དེ་དཔེ་སྡུག་བསྔལ་གྱི་ཚོར་བ་དྲག་པོ་དེ་གིས་ཟིན་བྱས། ཨ་ནི་ང་ཚོ་འགྲོ་ན་ཡང་ཨ་ནི་སེམས་ཀྱི་ནང་ལ་སྡུག་བསྔལ་གྱི་ཚོར་བ་དྲག་པོ་དེ་སླེབས། བསྡད་ན་ཡང་སྡུག་བསྔལ་གྱི་ཚོར་བ་དྲག་པོ་དེ་སླེབས། ཅི་ག་སོགས་རེད། ཁ་ལག་ཟ་ན་ཡང་སྡུག་བསྔལ་གྱི་ཚོར་བ་དྲག་པོ་དེ་སླེབས། ཐ་ན་གཉིད་ལྟ་བུ་ཅིག་ཉལ་བ་ཡིན་ན་ཡང་རྨི་ལམ་ཚུན་ཆད་ལ་དེ་ནི་ག་སོགས་རྨི་ལམ་འཁྲུག་བསྡད་པ་དེ་འདྲས་དང་། ཡང་ཅིག་གཉིད་དཔེ་ལྷིང་འཇགས་འདྲ་བོ་དེ་ཚོ་དགོས་པ་ཡིན་ན་ཡང་གཉིད་སད་མ་ཐག་ཏུ་ཡང་དཔེ་ཧོབ་ཏེ་ཁ་ལ་དཔེ་སྡུག་བསྔལ་གྱི་ཚོར་བ་དྲག་པོ་དེ་སླེབས་ཡོང་ཡ། ཁོ་རང་ལ་སེམས་ཁྲལ་འདྲ་བོ་ཆེན་པོ་ཅིག་ཡོད་ན་དེ་སེམས་ཁྲལ་གྱི་བློ་དེ་གིས་ཟིན་ཅིག་གནས་འོང་ཡ་ཅིག་ཡོད་རེད་བ། དེ་འདྲའི་ནང་བཞིན་བྱས་བྱས་ང་ཚོ་ད་ག་རེ་ཟེར་དགོས་རེད། སེམས་ཀྱི་གཏིང་ནས་འཁོར་བའི་ཕུན་ཚོགས་ལ་ཉེས་དམིགས་དང་། སེམས་ཀྱི་གཏིང་ནས་ཨ་ནི་འཁོར་བའི་གནས་དེ་ལས་ཨ་ནི་བྲལ་འདོད་ཀྱི་བསམ་པ་ཡོད་མཁན་ཅིག་སེམས་ཀྱི་གཏིང་ནས་འཁོར་བའི་ཕུན་ཚོགས་ལ་ཉེས་དམིགས་མཐོང་མཁན་དེ་འདྲས་དང་། སེམས་ཀྱི་གཏིང་ནས་ཨ་ནི་འཁོར་བ་ལས་ཐར་བའི་གི་ཐར་པ་ལ་དཔེ་ཡིད་སྨོན་ཤུགས་དྲག་པོ་ཡོད་མཁན་ཅིག་ཡིན་ན། ཨ་ནི་ག་འདྲ་ཅིག་ཡོད་རེད་ཟེར་ན། ཁོས་དཔེ་ད་གིན་ནང་བཞིན་བྱས་ནས་འགྲོ་འཆག་ཉལ་འདུག་གི་སྤྱོད་ལམ། དཔེ་སྤྱོད་ལམ་ག་འདྲ་ཅིག་ཡིན་ན་ཡང་། འཁོར་བ་ལས་གྲོལ་འདོད་ཀྱི་བསམ་པ་ཅིག་དང་། འཁོར་བ་ལས་གྲོལ་བའི་ཐར་པ་དེ་ཉིད་ཀྱི་བསམ་པ་འདྲ་བོ་ཅིག་ཨ་ནི་དཔེ་ཁ་སོ་རེད། དཔེ་རང་གི་ངང་གིས་ཨ་ནི་སྐྱེ་སྐྱེ་བ་འདྲ་བོ་བསྡད་ཀྱི་རེད་བ། དེ་འདྲའི་གི་དོན་དག་ཆགས་བསྡད་ཡོད་རེད་མ་གཏོགས་ཡང་ང་ཚོ་ཉིན་མཚན་ཀུན་ཏུ་ཟེར་དུས་ཨ་ནི་དཔེ་ཆུ་ཚོད་24་ལ་བར་མཚམས་མེད་པ་དེ་རྐྱང་རྐྱང་བྱས་ནས་བསྡད་ཀྱི་རེད་ཟེར་དེ་འདྲའི་ལ་གོ་རྒྱུ་མེད་རེད། དཔེ་འདྲ་བོ་ཆ་བཞག་ནས་ཞུས་པ་ཡིན་ན་ང་ཚོ་ཅིག་སོ་སོ་སྲོག་གཅོད་ཀྱི་ཉེས་པ་ཕོག་པའི་རེད་བ། དཔེར་ན་ལོ་གཅིག་གཉིས་ཙམ་གྱི་ནང་ལ་ལོ་གཅིག་གཉིས་ཙམ་གྱི་རྗེས་ལ་བསད་པ་ངེས་པའི་དཔེ་སྲོག་གཅོད་ཀྱི་ཉེས་པ་ཕོག་པའི་ཉེས་ཅན་ཅིག་བཙོན་ར་ལ་ཚུད་ཡོད་ན། ད་ཁོ་བཙོན་ཁང་ནང་བསྡད་པའི་རིང་དེ་ལ་ག་དུས་ཡིན་ན་ཡང་བཙོན་དེ་ལས་ཐར་ཡག་གི་ཐབས་ཤེས་ཅིག་ག་འདྲ་ཡོད་ན། ང་བཙོན་དེ་ལས་ག་དུས་ཐར་གི་ཡོད་ན་ཟེར་ཡག་གི་བསམ་པ་དེ་ག་དུས་ཡིན་ན་ཡོང་གི་རེད་བ། དེ་ནང་བཞིན་བྱས་བྱས་ང་ཚོ་ག་རེ་ཟེར་དགོས་རེད། ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་སྐྱེ་ཡོང་དུས། དེ་འདྲའི་ནང་བཞིན་ཅིག་དགོས་ཀྱི་རེད། འཁོར་བའི་ཕུན་ཚོགས་ལ། འཁོར་བའི་སྡུག་བསྔལ་ལ། དོན་དམ་པའི་གི་སྡུག་བསྔལ་གྱི་རང་བཞིན་མཐོང་ནས། དེ་ལ་བྲལ་འདོད་ཀྱི་བསམ་པ་དང་སྡུག་བསྔལ་དེ་དང་བྲལ་བའི་གི་བྲལ་བ་སྒོམ། ཡང་ན་ཐར་པ་དེ་ཉིད་ཀྱི་བསམ་པ་དེ་དཔེ་ག་དུས་ཡིན་ན་རང་གི་ངང་གིས་རྟག་ཏུ་ངང་གིས་འབྱུང་ངེས་ཀྱི། དཔེར་ན་ང་ཚོ་ཅིག་སེམས་ཅན་ཐ་མལ་པའི་གང་ཟག་ལ་ཆགས་སྡང་རྨོངས་གསུམ་དེ་སྐྱེ་འོང་དུས་རྒྱུ་མཚན་ལ་ལྟོས་དགོས་མི་འདུག་ཁོ་ག་དུས་ཡིན་ན་བློ་རང་གི་ངང་གིས་སྐྱེ་གི་ཡོད་པ་ནང་བཞིན་བྱས་བྱས་ཐར་པ་དེ་ཉིད་ཀྱི་བསམ་པ་དེ་ཡང་དཔེ་ག་རེ་ཟེར་དགོས་རེད། ཁ་ཐུག་འཕྲལ་དུ་རྐྱེན་གཞན་པ་ཅིག་ལ་ལྟོས་མི་དགོས་པ། རྒྱུ་མཚན་དང་རྐྱེན་གཞན་པ་ཅིག་ལ་ལྟོས་མི་དགོས་པ། ཡང་ན་བློ་སྒྲིམ་མི་དགོས་པ། ཡང་ན་དཔེ་ག་རེ་ཟེར་དགོས་རེད། བློ་སྒྲིམ་མི་དགོས་པ། འབད་པའི་རྩོལ་བ་མི་དགོས་པ། ག་དུས་ཡིན་ན་རྟག་ཏུ་རང་གི་ངང་གིས་ཨ་ནི་འཁོར་བ་ལས་བྲལ་འདོད་ཀྱི་བསམ་པ་དང་ཐར་པ་དེ་ཉིད་ཀྱི་བསམ་པ། དེ་འདྲ་ཅིག་ངང་གིས་སྐྱེས་སོང་ན། འོ་ད་དེའི་ཚེ་ཨ་ནི་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་གྱི་ནང་ཚན་དུ་བྱས་པའི་ད་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་སྐྱེས་པའི་ཚུལ་ཡང་དེ་རེད། དེ་སྐྱེས་པའི་ཚད་དེ་ཡང་ད་ག་རང་དེ་འདྲ་རེད་ཅེས་ནས་ད་དེ་གསུངས་པ་རེད། དེ་ནས་ག་རེ་ཟེར། ད་ངེས་འབྱུང་སྐོར་དེ་བཤད་འོང་དུས་ཙ་ནས། ད་དེ་ལ་དོན་ཚན་འདྲ་པོ་ཅིག་ཚུར་བསྡུས་པ་ཡིན་ན། ད་སྔས་མ་ག་རེ་ཟེར་དགོས་རེད། ང་རང་ཚོ་གྲྭ་ས་ལ་ད་དཔེ་བཀའ་དྲིན་གསུམ་ལྡན་གྱི་དེ་ནི་རྒན་གོང་མ་རྣམས་ཀྱིས་མར་གསུང་གི་རྒྱུན་འདྲ་པོ། དེ་འདྲའི་ག་འདྲ་ཡོད་རེད་ཟེར་ན། དཔེར་ན་ངེས་འབྱུང་དང་། ཅིག་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་དང་། ཨ་ནི་རྒྱུ་འབྲས་མན་ངག་བདུན་ལ་སོགས་པ་དེ་ཚོ་ངོ་སྤྲོད་བྱེད་ཡོང་དུས་སྐབས་ལ། ཨ་ནི་རྗེ་ཙོང་ཁ་པ་ཆེན་པོས་བྱང་ཆུབ་ལམ་རིམ་ཆེན་མོའི་གི་དོན་དག་ཚིག་བསྡུས་ནས་ངོ་སྤྲོད་བྱེད་ཡག་གི་ཐབས་ལམ་ཅིག་ཡོད་རེད་ཟེར། དེ་ག་འདྲ་རེད་ཟེར་ན། ད་དཔེར་ན་དེའི་དོན་དག་དེ་ངེས་འབྱུང་གི་ཐོག་ལ་འདུག་སེ་བྱས་ནས་ང་ཚོ་ཅིག་སྦྱར་བ་ཡིན་ན། ག་འདྲ་སྦྱར་དགོས་རེད་ཟེར་ན། ད་དང་པོ་དེ་འདྲ་རེད། ངེས་འབྱུང་ངོ་སྤྲོད་བྱེད་ཡོང་དུས་སྐབས་ལ། ཨ་ནི་ངེས་འབྱུང་རང་གི་ངོ་བོ། ད་ངེས་འབྱུང་ད་རིང་འདིའི་ཁ་ཐུག་ངེས་འབྱུང་ཟེར་ཡ་དེ། ངེས་འབྱུང་ཁོ་རང་ལ་གོ་གི་མེད་པ་བྱས། ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་དེ་ལ་གོ་དགོས་རེད་པ། ད་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་དེ་ལ་ང་རང་ཚོ་ནང་གི་ཚིག་དེ་པ་ཚིག་འདི་བཟོ་འདྲ་བ་ཚུལ་བྱེད་ཡོང་དུས། ཐ་སྙད་བཏགས་བསྡད་པའི་དབང་དུ་བྱས་ན་ངེས་འབྱུང་ཟེར་ཡ་ཚིག་དེ་བེད་སྤྱོད་བཏང་དེ་རེད་མ་གཏོགས། དངོས་གནས་བྱས་ན་ངེས་འབྱུང་གི་བསམ་པ་དེ་རེད་དོ། ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་དེ་ཆགས་བསྡད་དོ། དེ་འདྲ་ཡིན་ཙང་ངེས་འབྱུང་རང་གི་ངོ་བོ་བྱས། ཨ་ནི་ངེས་འབྱུང་སྒོམ་པའི་རིམ་པ། སྒོམ་པའི་རིམ་པ་གོ་ཡོད་ན་སྒོམ་པའི་རིམ་པ། དེ་གཉིས་པ་དེ་བྱས། ཨ་ནི་ངེས་འབྱུང་སྒོམ་པའི་ཚུལ། དེ་གསུམ་པ་དེ་བྱས། ཨ་ནི་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་སྒྲུབ་པའི་རིགས་པ། དེ་བཞི་པ་དེ་བྱས། ཨ་ནི་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་སྐྱེས་པའི་ཚད། ད་དེ་འདྲའི་ཅིག་གི་ཐོག་ནས་སྒོམ་པ་ཤེས་ཐུབ་པ་ཡིན་ན། དཔེ་མ་སྲིད་ཀྱི་ཡག་པོ་ཡོད་རེད། དཔེར་ན་ཆ་བཞག་ན་ང་རང་ཚོ་འདི་གི་ཚིགས་བཅད་འདི་གི་ནང་ལ་ཨ་ནི་ག་འདྲ་ཅིག་ཡོད་རེད་ཟེར་ན། དེ་ལྟར་གོམས་པས་འཁོར་བའི་ཕུན་ཚོགས་ལ་ཟེར་ཡོང་དུས་སྐབས་ལ། དེའི་ནང་ལ་ངེས་འབྱུང་སྒོམ་པའི་རིམ་པ་དེའུ་དེའི་ནང་ལ་ཡོད་རེད། ངེས་འབྱུང་སྒོམ་པའི་ཚུལ་དེའུ་དེའི་ནང་ལ་ཡོད་རེད། དེ་གཉིས་ཡོད་རེད། དེ་ནས་ག་རེ་ཟེར་དགོས་རེད། ཉིན་མཚན་ཀུན་ཏུ། འཁོར་བའི་ཕུན་ཚོགས་ལ་ཡིད་སྨོན་སྐད་ཅིག་ཙམ་ཡང་མི་བྱེད། ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་བློ། བྱུང་ན་དེ་ཚེ་ངེས་འབྱུང་སྐྱེས་པ་ལགས་ཟེར་དུས་སྐབས་ལ་དེ་ནང་ལ། ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་སྐྱེས་པའི་ཚད་དང་། ངེས་འབྱུང་གི་ངོ་བོ་དེ་ཡོད་རེད། ད་ངེས་འབྱུང་སྒྲུབ་པའི་རིགས་པ་ཟེར་ནས་གསུངས་ཡོང་དུས་ཙང་ནས་རིགས་པ་དེ་ལ་སྒྲུབ་སྟངས་ཀྱི་ཐབས་གཉིས་ཡོད་རེད། ཨ་ནི་ང་ཚོ་གཅིག་རྟགས་ཀྱི་སྒྲུབ་སྟངས་གཅིག་དང་། ཨ་ནི་སྒོམ་པའི་སྒྲུབ་སྟངས་གཅིག་གཉིས་ཡོད་རེད་པ། རིགས་པས་སྒྲུབ་པ་དང་སྒོམ་པས་སྒྲུབ་པ། རིགས་པས་སྒྲུབ་པ་དང་སྒོམ་པས་སྒྲུབ་པ། ངེས་འབྱུང་སྒྲུབ་པའི་རིགས་པ་དེ་ལ་ང་རང་ཚོ་ལམ་སྒོམ་པའི་ཐོག་ནས་སྒྲུབ་ཡ་གཅིག་དང་། གཏན་ཚིགས་བཀོད་ནས་སྒྲུབ་ཡ་གཅིག་གཉིས་ཡོད་པའི་ནང་ནས། སྒོམ་པའི་ཐོག་ནས་སྒྲུབ་ཡ་དེ་འདི་ན་ཡོད་རེད། དེ་ལྟར་གོམས་པས། འཁོར་བའི་ཕུན་ཚོགས་སུ་གོམས་པས་ཟེར་ཡ་གི་རྒྱུ་མཚན་དེ་གིས་ཨ་ནི། སྒོམ་པའི་རིགས་པའི་ཐོག་ནས་སྒྲུབ་ཡ་དེ་རེད། སྒོམ་པའི་རིམ་པའི་གི་ཐོག་ནས་སྒྲུབ་ཡ་དེ་ཆགས་བསྡད་ཡོད་རེད། ད་ངེས་འབྱུང་སྒྲུབ་པའི་རིགས་པ་དཔེར་ན་རྒྱུ་མཚན་དང་གཏན་ཚིགས་ལ་བརྟེན་ནས་ངེས་འབྱུང་སྒྲུབ་པའི་རིགས་པ་དེ་དངོས་སུ་འདི་ནས་གསུངས་ཡོད་མ་རེད། ཡིན་ན་ཡང་དོན་དག་ལ་དོན་ལ་ཡོད་པ་རེད། དེ་འདྲ་ཡིན་དུས་ཙང་ནས། ད་གིན་འདི་ནང་ལ། ཚིགས་བཅད་འདི་ནང་ལ་ཨ་ནི། ད་གིན། དོན་དག་ལྔ་པོ་དེ་ཡོངས་རྫོགས་ཚིག་འདུས་བསྡད་པའི་བཟོ་འདྲ་ཞིག་ཡོད་རེད། དོན་དག་ལྔ་པོ་དེ་ངས་ཡང་བསྐྱར་དུ་ཅིག་ཞུ་གི་ཡིན། ད་ངེས་འབྱུང་གི་ངེས་འབྱུང་རང་གི་ངོ་བོ། ངེས་འབྱུང་སྒོམ་པའི་རིམ་པ། ད་ངེས་འབྱུང་སྒོམ་པའི་ཚུལ། ངེས་འབྱུང་སྒྲུབ་པའི་རིགས་པ། ངེས་འབྱུང་སྐྱེས་པའི་ཚད། དེ་ཟེར་ཡོང་དུས་སྐབས་ལ་ད་གིན་ཞུས་པ་ནང་བཞིན་བྱས་བྱས་དེའི་ནང་ལ་ད་སྒྲུབ་པའི་རིགས་པ་དེ་ལ་ང་ཚོ་ལམ་གྱིས་སྒྲུབ་པ་གཅིག་དང་། ཨ་ནི་རྒྱུ་མཚན་གཏན་ཚིགས་བཀོད་ནས་སྒྲུབ་པ་གཉིས་ཀྱི་ནང་ནས་གཏན་ཚིགས་བཀོད་པའི་སྒྲུབ་པའི་རིགས་པ་དེ་ད་འདི་ནང་ལ་དངོས་སུ་མེད་པ་ཡིན་ན་ཡང་སྒྲུབ་པའི་རིགས་པ་དེ་འདི་ནང་ཡོད་དུས། ཨ་ནི། དེ་ད་གིན་དོན་ཚན་ལྔ་པོ་ཡོངས་རྫོགས་འདི་ནང་ལ་འདུས་བསྡད་པའི་བཟོ་འདྲ་ཞིག་ཡོད་རེད། ད་དང་པོ། ངེས་འབྱུང་རང་གི་ངོ་བོ་དེ་ག་འདྲས་བཞག་དགོས་རེད་ཟེར་ན། སྐབས་འདིར་ཁ་སང་ང་ཚོ་སྐད་ཆ་བཤད་པ་ནང་བཞིན་བྱས་ནས། ཁ་སང་ང་ཚོ་སྐད་ཆ་བཤད་པ་ནང་བཞིན་བྱས་བྱས་ག་རེ་ཟེར་དགོས་རེད། སྐབས་འདི་ནས་བཤད་པའི་ངེས་འབྱུང་ཟེར་ཡ་དེ། ངེས་འབྱུང་ཁོ་རང་རང་ལ་བཞག་གི་མ་རེད། བློ་སྦྱོང་རྣམ་པ་གསུམ་གྱི་ནང་གསེས་དུ་བྱས་པའི་ངེས་འབྱུང་ཟེར་ཡ་དེ་སྤྱིར་བཏང་ང་ཚོ་ངེས་འབྱུང་ངོ་མ་དེ། ཐར་པ་ལ་བཞག་དགོས་འདུག་ད་རིང་འདི་ངེས་འབྱུང་གི་བསམ་པ་དེ་ལ་ད། ཐ་སྙད་ཚིག་བསྡུས་པའི་དབང་དུ་བྱས་ན་ངེས་འབྱུང་གི་མིང་གིས་བཏགས་པ་ཡིན་ས་རེད། སྤྱིར་བཏང་ངེས་འབྱུང་ཟེར་ཡ་གི་ཐ་སྙད་བཏགས་ས་དེ་ལ། ཨ་ནི་ང་ཚོ་ཅིག་འགོག་བདེན་ཐར་པ་ལ་ངེས་འབྱུང་གི་མིང་གིས་བཏགས་ཡ་དང་། ཨ་ནི་ད་ག་ནང་བཞིན་བྱས་ནས་ང་རང་ཚོ་འཁོར་བ་ལ་ཡིད་སུན་པ། ཅིག་འཁོར་བ་ལ་ཞེན་པ་འདྲ་བོ་ཅིག་ལོག་འགྲོ་ཡ། དེ་འདྲའི་ལ་ཡང་ཡོང་ཅིག་འཁོར་བ་ལ་ངེས་པར་འབྱུང་བ་རེད་ཟེར་དུས་སྐབས་ལ་ངེས་འབྱུང་གི་ཐ་སྙད་རྒྱག་ཡ། ཡང་རིགས་གཅིག་ལ་ངེས་འབྱུང་དེ་ཐར་པ་ལ་བཞག་ནས། ཨ་ནི་ཐར་པ་དོན་གཉེར་གྱི་བསམ་པ་དེ་ལ་ད་ཐ་སྙད་ད་གིན་ཞུས་པ་ནང་བཞིན་བྱས་ནས་ཐ་སྙད་པའི་ག་རེ་ཟེར་དགོས་རེད། ཉེར་བསྡུ་གི་དབང་དུ་བྱས་བྱས་ཨ་ནི་ཁོ་ངེས་འབྱུང་ཟེར་ནས་ཚིག་བེད་སྤྱོད་བཏང་། དེ་གསུམ་གྱི་ནང་གསེས་དུ་བྱས་པའི་ད་རེས་སྐབས་འདིར། ཨ་ནི་ངེས་འབྱུང་རང་གི་ངོ་བོ་ཟེར་ཡ་དེ་ངེས་འབྱུང་གི་བསམ་པ་དེ་ལ་གོ་དགོས་རེད། ངེས་འབྱུང་ཐར་པ་ལ་བཞག་ནས། དེ་དོན་གཉེར་གྱི་བསམ་པ་དེ་ལ་ད་ངེས་འབྱུང་རང་གི་ངོ་བོ་བཞག་དགོས་རེད། ད་དེ་ལ་ག་རེ་ཟེར་དགོས་རེད། སེམས་དང་སེམས་བྱུང་གཉིས་ཀ་ཡོང་ཆོག་གི་རེད། ངེས་འབྱུང་གི་བསམ་པ་དེ་ལ། སྤྱིར་བཏང་ང་ཚོ་སྐྱབས་འགྲོ་གི་བསམ་འདྲ་བོ་དང་། ངེས་འབྱུང་གི་བསམ་པ་ཟེར་ཡ་འདྲ་བོ་དེ་ཚོ་ལ་སེམས་སེམས་བྱུང་ཚང་མ་ཡོང་ཆོག་གི་རེད། བྱང་ཆུབ་ཀྱི་སེམས་ལ་གཙོ་སེམས་དགོས་ཀྱི་ཡོད་རེད། བྱམས་པ་དང་སྙིང་རྗེ་ཟེར་ཡ་འདྲ་བོ་དེ་ཚོ་ལ་སེམས་བྱུང་དགོས་ཀྱི་ཡོད་རེད། ད་དེ་མི་འདྲ་བའི་ཁྱད་པར་དེ་འདྲ་ཡོད་རེད། དེ་ངེས་འབྱུང་རང་གི་ངོ་བོ་དེ་བྱས། ད་ངེས་འབྱུང་སྒོམ་པའི་རིམ་པ། ད་ངེས་འབྱུང་སྒོམ་པའི་རིམ་པ་དེ་ག་འདྲས་ཆགས་བསྡད་ཡོད་རེད་ཟེར་ན། ད་སྒོམ་པའི་རིམ་པ་དེ། ད་དང་པོ། ཨ་ནི་ག་རེ་ཟེར་དགོས་རེད། ག་སོགས་ཏོག་ཙམ་ཅིག་དོན་དག་དཔེ་ཞིབ་ཚགས་པོ་འདྲ་བོ་དང་། གཏིང་ཟབ་མོ་འདྲ་བོ་དེ་འདྲ་བྱས་པ་ཡིན་ན། ཨ་ནི་དཔེ་སྐྱེ་བ་སྔ་ཕྱི་གི་རྣམ་གཞག་དེ་ཚོ་ལ་དཔེ་སེམས་ཀྱི་གཏིང་ནས་ཡིད་ལེགས་པར་ཁུག་ཐུབ་པའི་མྱོང་བ་འདྲ་བོ་དང་ཡིད་ཆེས་འདྲ་བོ་དེ་འདྲས་ཨ་ནི་འཁྲུངས། དེ་ནས་ད་དེ་དང་ལས་འབྲས་གཉིས་རྒྱག་དགོས་རེད་པ། ད་སྐྱེས་བུ་ཆུང་ངུ་གི་ལས་འབྲས་ཟེར་ཡོང་དུས་ཙ་ནས་ང་རང་ཚོ་ག་རེ་ཟེར་དགོས་རེད། བསོད་ནམས་མ་ཡིན་པའི་ལས་ལ་བརྟེན་ནས་ངན་སོང་གསུམ་དུ་འགྲོ་ཡ་དང་། བསོད་ནམས་ཀྱི་ལས་ལ་བརྟེན་ནས་ཅིག་འདོད་པ་ལྷ་དང་མིའི་གོ་འཕང་། མི་གཡོ་བའི་ལས་ལ་བརྟེན་ནས་གཟུགས་སུ་མེད། དེ་འདྲའི་གི་ལས་འབྲས་ཀྱི་ཚུལ་གསུམ། ད་ལས་འབྲས་ཀྱི་ཚུལ་གསུམ་པ་དང་། སྐྱེ་བ་སྔ་ཕྱི་གཉིས་པོ་དེ་མཉམ་དུ་ལྷན་ཅིག་ཏུ་སྦྱར་འོང་དུས། ཨ་ནི་དེའི་ཐོག་ནས་ག་རེ་ཡོང་ཐུབ་ཀྱི་རེད་ཟེར་ན། དཔེར་ན། བསོད་ནམས་དང་མི་གཡོ་བའི་ལས་བསགས་པ་ཡིན་ན། ཚེ་རབས་ཕྱི་མ་ལ། མངོན་མཐོ་ལྷ་དང་མིའི་གོ་འཕང་དང་། གཟུགས་གཟུགས་མེད་ལ་སོགས་པ་དེ་འདྲའི་གི་ཡང་ཅིག་སྐྱེ་གནས་བཟང་པོ་ལ་ཡང་སྐྱེ་ཐུབ་པ། ཨ་ནི་ད་ག་ནང་བཞིན་བསོད་ནམས་མ་ཡིན་པའི་ལས། ཨ་ནི་དེ་དང་ཉོན་མོངས་སྦྱར་འོང་དུས་སྐབས་ལ་ཨ་ནི་ངན་སོང་གསུམ་དང་། ཚེ་ཕྱི་མ་ལ་དེ་ནི་སྡུག་བསྔལ་གྱི་ཚོར་བ་དྲག་པོ་དང་རྒྱུན་རིང་པོ་དེ་འདྲའི་མྱོང་ཡག་གི་ངན་འགྲོ་ལ་སོགས་པ་སྐྱེ་བའི་ཚུལ། ད་དེ་འདྲའི་གསུངས་ཡོང་ནས་ཨ་ནི། དེའི་ཐོག་ནས་ཨ་ནི་ག་རེ་དགོས་རེད་ཟེར་ན། དཔེར་ན་ཆ་བཞག་ན་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་ལ་བྱས་ན། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དང་། ཨ་ནི་མི་དགེ་བཅུ་ལ་སོགས་པ་དེ་ཚོ་གཉེན་པོ་བསྟེན། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ལ་སོགས་པ་དེ་ཚོ་ཉམས་ལེན་བྱེད། ཨ་ནི་ཉམས་ལེན་བྱེད་པའི་ཐག་བཅད་པ་ལ་བརྟེན་ནས་སྐྱེས་བུ་ཆུང་ངུ་ཟེར་དུས་ཙ་ནས། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ཉམས་ལེན་བྱེད་འོང་དུས་དང་པོ། ཅིག་ཚེ་འདིའི་སྣང་ཤས་ལྡོག་བྱས་ཚེ་ཕྱི་མ་དོན་གཉེར་གྱི་བསམ་པ་དེ་དགོས་ཀྱི་རེད་བ། ཨ་ནི་ད་ག་ནང་བཞིན་ཁ་ཚོ་ཞུས་པ་ནང་བཞིན་བྱས་བྱས། དེའི་ཐོག་ནས་ཨ་ནི་དཔེ་འཆི་བ་མི་རྟག་པ་དེ་དང་མཉམ་དུ། ད་འཆི་བ་མི་རྟག་པ་དཔེར་ན་ཆ་བཞག་ན་འཆི་བ་མི་རྟག་པ་གི་ཤེས་འོང་དུས་སྐབས་ལ། རྩ་བ་གསུམ་དང་རྒྱུ་མཚན་གྱི་ཐག་ཆོད་པ་གསུམ་ལ་སོགས་པ་དེ་འདྲའི་གི་ཐོག་ནས། རྩ་བ་གསུམ་དེ་ལ་རྒྱུ་མཚན་གསུམ་དེའི་ཐོག་ནས་ཐག་ཆོད་པ་གསུམ། དེ་འདྲའི་རྒྱུ་མཚན་གྱི་ཐོག་ནས་ཨ་ནི། ད་ཁ་སང་ཞུས་པ་ནང་བཞིན་བྱས་ནས་ཨ་ནི་དལ་འབྱོར་དོན་ཆེ་བ་དང་རྙེད་པར་དཀའ་བ་དང་། ཨ་ནི་ལོང་མེད་པ། གཉིད་དུ་འཇིག་འགྲོ་བ་དེ་འདྲའི་གི་ཚུལ་གསུམ་འོང་དུས་སྐབས་ལ། ཨ་ནི་དཔེ་ཚེ་འདི། རེད་པ། ང་ཚོ་ཅིག་ཉི་མ་ཕུ་ཐག་ཙམ་མ་ཡིན་པ། ཨ་ནི་ཚེ་རབས་ཕྱི་མ་ལ། སྐྱེ་གནས་བཟང་པོ་ཅིག་ཡོང་ཡག་གི་དོན་དག་ལ། ཨ་ནི། ག་རེ་ཟེར་དགོས་རེད། ཅིག་སྡིག་སྤོང་དགེ་སྒྲུབ་དང་མི་དགེ་བཅུ་སྤོང་ཚུལ་ཁྲིམས་དང་། ཡང་མིན་ན། ཅིག་ང་ཚོ་ཅིག་བསོད་ནམས་དང་མི་གཡོ་བའི་ལས་གསོག་པའི། རྒྱུ་ཚོགས་གསོག་པའི་ཐབས་ལ་འབད་པ་དེ་འདྲའི་ཡོང་གི་རེད་བ། ད་སྐྱེས་བུ་འབྲིང་དང་ཐུན་མོང་ཡིན་ལུགས་རེ་འདྲ། ཆུང་ངུ་དང་ཐུན་མོང་ཡིན་ལུགས་རེ་འདྲ་བ་ཅིག་ཡིན་ན། ད་དེ་འདྲའི་ཡོང་བ་ལ་བརྟེན་ནས་ཨ་ནི། ག་རེ་ཟེར་དགོས་རེད། དེའི་གི་རྐྱེན་བཟོས་ནས་ཨ་ནི་ད་སྐྱེས་བུ་འབྲིང་དང་ཐུན་མོང་ཡིན་ཉམས་ལེན་སྐོར་ལ་ཡར་གླེང་འོང་དུས། ག་འདྲ་དགོས་པ་རེད་ཟེར་དུས་ཙ་ནི། ད་གིན་ཞུས་པ་ནང་བཞིན་བྱས་བྱས། ད་གིན་ཡོད་པ་དེ་ག་དེ་རྨང་གཞི་ཡོད་པའི་ཐོག་ནས་རྨང་གཞི་གི་ཐོག་ནས་ད་ག་རེ་དགོས་རེད་ཟེར་ན། གནད་འགག་གཅིག་དེ་ག་རེ་དགོས་རེད་ཟེར་ན། ད་གིན་སྐྱེས་བུ་ཆུང་ངུ་དང་ཐུན་མོང་ཡིན་ཉམས་ལེན་གྱི་ནང་ལ། གཙོ་བོ་དེ་ང་ཚོ་ཅིག་ངན་སོང་གསུམ་གྱི་ཉེས་དམིགས་བསམ་པ་མ་གཏོགས། རེད་བ། བསོད་ནམས་དང་མི་གཡོ་བའི་ལས་ཀྱི་ཕུང་འདྲེ་བྱས་པའི། ཨ་ནི་ཅིག་འདོད་པའི་ལྷ་མིའི་གོ་འཕང་དང་གཟུགས་གཟུགས་མེད་ཀྱི་གོ་འཕང་ལ་སོགས་པ་དེ་ཚོ་ལ་ཉེས་དམིགས་ཡོང་ཐུབ་ཀྱི་མ་རེད་བ། དེ་སྐྱེས་བུ་ཆུང་ངུ་དང་ཐུན་མོང་ཡིན་ཉམས་ལེན་གྱི་ནང་ལ་ཡོད་མ་རེད་བ། དེ་ཡིན་དུས་ཙ་ནི་ད། ཚེ་ཕྱི་མའི་གི་སྣང་ཤས་ལྡོག་པ་ལ། ཨ་ནི་གཙོ་བོ་དེ་ཕར་འཁོར་བའི་གནས་གང་དུ་སྐྱེ་བ་ལེན་པ་ཡིན་ན་ཡང་སྡུག་བསྔལ་གྱི་རང་བཞིན། ལྷག་པར་དུ། འཁོར་གསུམ་གྱི་གནས་གང་དུ་སྐྱེ་བ་ལེན་པ་ཡིན་ན་ཡང་། སྐྱེ་བའི་ལུས་རྟེན་གང་འདྲ་ཅིག་ཐོབ་པ་ཡིན་ན་ཡང་། ང་ཚོ་དཔེ་ཞིབ་ཚགས་པོ་བྱས་ནས་བསམ་བློ་བཏང་འོང་དུས་སྐབས་ལ། སྡུག་བསྔལ་གྱི་རང་བཞིན་ལས་མ་འདས་པ། རེད་བ། སྡུག་བསྔལ་གྱི་རང་བཞིན་ལས་མ་འདས་པ། དེ་འདྲའི་ཅིག་བསམ་བློ་འཁོར་ཐུབ་པ་ཡིན་ན། ད་དེ་དང་ད་གིན། ལས་འབྲས་ཀྱི་ཚུལ་གཉིས་དེ་མཉམ་དུ་སྦྱར་འོང་དུས་ལྷན་ཅིག་ཏུ་སྦྱར་འོང་དུས། དཔེར་ན་ད་གིན་སྐྱེས་བུ་ཆུང་ངུ་འདྲ་བོ་ཅིག་ཡིན་ན། ཨ་ནི། བདེ་འགྲོ་གི་སྐྱེ་བ་དང་། བདེ་འགྲོ་གི་སྐྱེ་གནས་དེ་ཚོ་ལ། ལུས་རྟེན་དང་སྐྱེ་བ་དེ་ཚོ་ལ་ཉེས་དམིགས་མཐོང་ཐུབ་ཀྱི་ཡོད་མ་རེད་པ། དེ་མཐོང་མ་ཐུབ་དུས་ཙ་ནི་ཨ་ནི་ཁོ་རང་ཚོ་གི་ཚེ་ཕྱི་མ་མངོན་མཐོ་ལྷ་དང་མིའི་གོ་འཕང་ལ་ཡིད་སྨོན་སྐྱེ་བྱས། དེ་དོན་གཉེར་གྱི་བསམ་པ་དེ་སྐྱེ་གི་ཡོད་རེད་པ། ད་སྐྱེས་བུ་འབྲིང་སྐོར་ལ་ཡར་གླེང་འོང་དུས་སྐབས་ལ། ཅིག་འཁོར་གསུམ་འཁོར་བའི་གནས་གང་དུ་སྐྱེ་བ་ལེན་པ་ཡིན་ན་ཡང་། ཨ་ནི་ཅིག་ཁོ་གཏིང་ས་གཏིང་འཇུག་གི་ཐོག་ནས་སྡུག་བསྔལ་གྱི་ཚོར་བ་ཨ་ནི་ཆེ་ཆུང་དང་། ཡང་ཅིག་སྡུག་བསྔལ་ཤུགས་དྲག་ལས་ཀྱི་ཁྱད་པར་ནི་ཡོང་གི་རེད་མ་གཏོགས། ཅིག་འཁོར་གསུམ་འཁོར་བའི་གནས་གང་དུ་སྐྱེ་བ་ལེན་པ་ཡིན་ན་ཡང་། ནི་སྡུག་བསྔལ་གྱི་རང་བཞིན་ལས་མ་འདས་པ། དེ་འདྲའི་ཅིག་བསམ་བློ་འཁོར་ཡོང་དུས་ཙ་ནི། ཨ་ནི། ག་རེ་ཟེར་དགོས་རེད། དེ་ནི། འཁོར་བ་ལ་སེམས་ཀྱི་གཏིང་ནས། ཨ་ནི། ཡིད་འབྱུང་གི་དཔེ་ཞེན་པ་ལོག་པའི་བསམ་པ་དེ་ཡོང་ཐུབ་ཀྱི་རེད། དཔེ་འདྲ་བོ་ང་ཚོ་དཔེ་འདྲ་བོ་ཅིག་བཞག་ནས་ཞུས་པ་ཡིན་ན། སྡུག་བསྔལ་གྱི་སྡུག་བསྔལ་བསམ་པ་ལ་བརྟེན་ནས། སྡུག་བསྔལ་གྱི་སྡུག་བསྔལ་དེ་བསམ་པ་ལ་བརྟེན་ནས་འགྱུར་བའི་སྡུག་བསྔལ་ལ་ཉེས་དམིགས་མཐོང་དགོས་རེད། སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་ལ་བརྟེན་ནས་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལ་ཉེས་དམིགས་མཐོང་དགོས་རེད་བ། དཔེ་འདྲ་བོ་ཆ་བཞག་ན་ང་ཚོ་དཔེར་ན། སོ་སོའི་གི་ལུས་ལ། ལུས་པོ་གི་ནང་ལ་དཔེ། གལ་གནད་ཆེ་བའི་དབང་པོ་གཅིག་ལ། དཔེ་འགྱུར་བ་འདྲ་བོ་ཤུགས་དྲག་པོ་ཅིག་འགྲོ་ཚར་མཁན་ཅིག་ཡིན་ན། གནས་སྐབས་ཁོ། ལོ་དང་ཟླ་བ་ཁ་ཤས་ལ། ཨ་ནི་སོ་སོ་གི་ཅིག་མི་ག་རེ་ཟེར་རྒྱུན་ལྡན་གྱི་མི་ནང་བཞིན་བྱས་ནས་རེད་བ། གཟུགས་པོ་ཡང་ཡག་པོ་ཡོད། ཨ་ནི་ཅིག་ན་ཟུག་གི་ཚོར་བ་འདྲ་བོ་དེ་འདྲ་ཡང་མེད་པ་ཡིན་ན་ཡང་། སྨན་པས་གིས་ཁྱོད་རང་གི་གཟུགས་པོའི་གི་ནང་ལ་ལུས་ཀྱི་ཆ་ཤས་གཅིག་ལ་འགྱུར་བ་ཤུགས་ཆེན་པོ་ཅིག་འགྲོ་ཚར་ཤག་ད་དཔེ་སྐྱེ་སྲིད་འདྲ་བོ་ཆགས་ཚར་ཤག་ཟེར་དེ་འདྲའི་གི་ང་ཚོ་ངེས་པ་རྙེད་པའི་བརྡ་ཅིག་སྤྲད་ཚར་དུས། ཁོ་ལོ་ཟླ་ཁ་ཤས་ལ་རྒྱུན་ལྡན་གྱི་མི་ནང་བཞིན་བྱས་ནས་དེ་གི་ན་ཚ་དེ་ཡང་མངོན་དུ་བྱེད་མ་ཐུབ་པ་ཡིན་ན་ཡང་། མི་དེ་གི་སེམས་ཁམས་ཀྱི་ནང་ལ་ཉི་མ་གཅིག་ལ་ཁོ་ག་རེ་ཟེར་དགོས་རེད་ཅིག་སེམས་ལྷོད་ལ་བབས་ནས་མར་ཡག་པོ་བྱས་ནས་བསྡད་ཡག་གོ་སྐབས་ཡོང་གི་མ་རེད་བ། དཔེར་ན་ང་ཚོ་གཟུགས་གཟུགས་མེད་ལ་སྐྱེ་བ་ལེན་པ་དེ་དེ་འདྲའི་ནང་བཞིན་རེད། ཁོ་གཟུགས་གཟུགས་མེད་ཀྱི་གནས་ལ་ཡར་སྐྱེ་བ་ལེན་ཡོང་དུས་གནས་སྐབས་དེ་གི་རིང་ལ། ཨ་ནི་ཁོ་ཅིག་སྡུག་བསྔལ་གྱི་སྡུག་བསྔལ་དང་། དེ་མ་ཡིན་པའི་འགྱུར་བའི་སྡུག་བསྔལ་ལ་སོགས་པ་སྡུག་བསྔལ་གྱི་ཚོར་བ་དྲག་པོ་དེ་ཡོང་ཐུབ་ཀྱི་མ་རེད་དེ། ཡིན་ན་ཡང་གང་ཟག་ཁོ་རང་གི་རྒྱུད་ལ་དེ་གནས་སྐབས་ཙམ་ཞིག་རེད་མ་གཏོགས། གང་ཅི་སྔ་ཕྱི་མ་གཏོགས། རེད་བ། ངན་སོང་ལ་འགྲོ་ངེས་པ། སྔ་ཕྱི་མ་གཏོགས་རང་རྒྱུད་ལ་སྡུག་བསྔལ་གྱི་ཚོར་བ་དྲག་པོ་འབྱུང་ངེས་པ། དེ་འདྲ་ཡིན་དུས་གང་ཟག་དེ་གནས་སྐབས་འཕྲལ་སེལ་གཅིག་ལ་ཁོ་སྡུག་བསྔལ་མེད་པ་དེའི་ཐོག་ནས་ ཁོའི་སེམས་པ་དེ་ལྷོད་ལ་བབས་ནས་གནས་ཐུབ་ཀྱི་རེད། གནས་ཐུབ་ཀྱི་མ་རེད་ད། དེ་ཡིན་དུས་ང་ཚོ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་སྡུག་བསྔལ་ཅན་གྱི་རྟེན་བྱེད་སྟངས་ཀྱི་ཐོག་ནས་ཡང་དེ་འདྲའི་དགོངས་པ་བཞེས་ཡ་ཡོད་རེད། ད་དགོངས་པ་བཞེས་ཡ་གཅིག་ལ་ག་རེ་ཡོད་རེད་པས་ཟེར་ན། ཁ་སང་གོང་དུ་ཞུས་པ་ནང་བཞིན་བྱས་ནས། འཁོར་བའི་སྡུག་བསྔལ་དེ་གསུངས་ཡོང་དུས་སྐབས་ལ། ཁོ་རྒྱུ་ཡི་ཆ་ནས་དཔེ་དེ་སྡུག་ཅག་ཞེ་པོ་ཅིག་ཡིན་པ། རྒྱུ་ལས་ངན་ལ་བརྟེན་ནས་བྱུང་དགོས་རེད་པ། རེད་པ། ཁོ་རང་ངོ་བོའི་ཆ་ནས་ལས་ངན་དེ་གི་གཞན་དབང་དུ་བྱས་ཡོད་རེད་པ། དཔེར་ན་ང་ཚོ་ཅིག་རྒྱུ་བཟང་པོ་འདྲ་པོ་ཅིག་གི་གཞན་དབང་དུ་བྱས་ཡོད་ན་སྡུག་བསྔལ་གང་ཡང་མ་རེད་པ། གཞན་དབང་དུ་བྱས་ན་ཅིག་རེད་པ། དཔེར་ན་སངས་རྒྱས་དང་བྱང་ཆུབ་སེམས་དཔའི་གི་གཞན་དབང་དུ་བྱས་ཡོད་ན། ཨ་ནི་ཅིག་བདེ་སྐྱིད་མ་གཏོགས་སྡུག་བསྔལ་ཡོང་གི་མ་རེད་པ། ད་དཔེ་བྱས་ནས་སྙིང་རྗེ་མེད་མཁན། བརྩེ་བ་མེད་མཁན། དཔེ་དེ་གཤེད་མ་ལྟ་བུ། དཔེ་དེ་འདྲའི་གི་དཔེ། ག་སོ་གང་ཟག་ཕ་རོལ་པོ་ལ་སྙིང་རྗེ་གི་བསམ་པ་འདྲ་པོ་སྤུ་ཙམ་མི་བྱེད་མཁན། དེ་འདྲའི་གི་གང་ཟག་ཅིག་གི་གཞན་དབང་དུ་བྱས་ཡོད་ན། རེད་པ། དེ་ནི་དཔེ་གང་ཟག་དེ་གཞན་དབང་དུ་བྱེད་བྱེད་ཀྱི་གང་ཟག་དེ། དཔེ་སྐྱིད་པའི་ཉི་མ་ཤར་ཡོད་མ་རེད་པ། དེ་ནང་བཞིན་བྱས་ནས་ཁོ་དབང་དུ་བྱེད་མཁན་དེ། ལས་ཉོན་གྱི་སྟོབས་ཀྱིས་དབང་དུ་བྱས་ཡོད་པ་དང་། དེ་ཡང་ང་ཚོ་ཅིག་རྣམ་འགྲེལ་གྱི་གཞུང་ལུགས་ནང་ལ་དེ་བཞིན་མི་རྟག་ལས་སྡུག་བསྔལ། སྡུག་བསྔལ་ལས་ནི་བདག་མེད་གསུངས་ཅེས་ནས་གསུངས་པ་ནང་བཞིན་བྱས་བྱས། ཁོ་ནི་ཅིག་ལས་ཉོན་གྱི་སྟོབས་ཀྱིས་གནས་གང་དུ་སྐྱེ་བ་ལེན་པ་ཡོད་ན་ཡང་ལས་དང་ཉོན་མོངས་ཀྱི་སྟོབས་ཀྱིས་སྐད་ཅིག་རེ་རེ་བཞིན་དུ་མི་བསྡད་པ་ཅིག་ནི་སྡུག་བསྔལ་གྱི་སྡུག་བསྔལ་ལ་མར་འགྱུར་འགྲོ་ཡ། མི་རྟག་པ་དེ་དེ་རེད་དོ། སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པའི་མི་རྟག་པ་ཟེར་ཡ་དེ་གོ་བ་དེ་རེད་དོ། དེ་འདྲ་ཡིན་ཙང་སྐད་ཅིག་རེ་རེ་བཞིན་དུ་ཨ་ནི་དཔེ་སྡུག་བསྔལ་ནས་སྡུག་བསྔལ་ལ་འགྱུར་འགྲོ་ཡ། སྐད་ཅིག་རེ་རེ་བཞིན་དུ་ཨ་ནི་རང་དབང་མེད་པར་འཆི་བའི་ཕྱོགས་ལ་མར་ཁྲིད་འགྲོ་ཡ། སྐད་ཅིག་རེ་རེ་བཞིན་དུ་ང་རང་ཚོ་འཆི་བ་དང་ཐག་ཉེ་རུ་འགྲོ་ཡ། སྐད་ཅིག་རེ་རེ་བཞིན་དུ་ལུས་དེ་ཡང་དཔེ་ག་སོ་གོ་སྐད་ཅིག་རེ་རེ་བཞིན་དུ་ཅིག་ག་སོ་ང་ཚོ་སྡུག་བསྔལ་གྱི་གནས་ལ་མར་འགྱུར་འགྲོ་ཡ། དེ་འདྲའི་བསམ་བློ་བཏང་ཡོང་དུས་ཙང་ནི་དེའི་ཐོག་ནས་ཨ་ནི་ད་འཁོར་གསུམ་འཁོར་བའི་གནས་གང་དུ་སྐྱེ་བ་ལེན་པ་ཡིན་ན་ཡང་དེ་ལ་དཔེ་སྡུག་བསྔལ་གྱི་རང་བཞིན་མ་གཏོགས་བདེ་བའི་རང་བཞིན་སྐད་ཅིག་ཀྱང་མེད་པ། དེ་འདྲའི་གི་བསམ་བློ་དེ་འཁོར་ཡོང་དུས་ཙང་ནི་དེ་དུ་ད་ལས་འབྲས་གཉིས་མཉམ་དུ་སྦྱར་ན། སྐྱེ་བ་སྔ་ཕྱི་གི་རྒྱབ་རྟེན་ཡོད་པའི་ཐོག་ནས་ལས་འབྲས་མཉམ་དུ་སྦྱར་འོང་དུས་ཙང་ནི་ཨ་ནི་ང་རང་ཚོ་ཅིག་བསོད་ནམས་མ་ཡིན་པའི་ལས་ལ་བརྟེན་ནས་ངན་སོང་དུ་སྐྱེ་བ་ལེན་ན་ཉེས་དམིགས་ཡོད་པ་དེ་བཤད་མི་དགོས་པ་བྱས། བསོད་ནམས་དང་མི་གཡོ་བའི་ལས་ཀྱི་ཐོག་ནས་དཔེར་ན་སྐྱེས་བུ་ཆུང་ངུ་གི་ཡུལ་མིན་སྐྱེ་ས་གི་བསོད་ནམས་དང་མི་གཡོ་བའི་ལས་ཀྱི་ཐོག་ནས་ག་རེ་ཟེར་དགོས་རེད། ཅིག་མངོན་མཐོ་ལྷ་དང་མི་ཡི་གོ་འཕང་འདྲ་བ་དེ་འདྲའི་ཐོབ་པ་ཡིན་ན་ཡང་ད་ལྟའི་དཔེ་ང་ཚོ་ཨ་ནི་ག་རེ་ཟེར་དགོས་རེད། དེ་ལ་ཡིད་སྨོན་མི་བྱེད་པ། དེ་ལ་ཉེས་དམིགས་མཐོང་ཡ། རྒྱུ་དེ་ལ་བརྟེན་ནས་འབྲས་བུ་དེ་འདྲའི་འབྱུང་བ་དེ་ཡང་ཡིད་དུ་མི་འོང་བ། ཨ་ནི་ག་རེ་ཟེར་དགོས་རེད། ཧ་ཅང་གི་དེ་ནི་དཔེ་སྡུག་བསྔལ་གྱི་རང་བཞིན་གྱི་ཆ་ཅིག་འཇུག་གི་ཡོད་པ། སྡུག་བསྔལ་བའི་རང་བཞིན་གྱི་འབྲས་བུ་ཅིག་འཇུག་གི་ཡོད་པ། དེ་འདྲའི་ཅིག་མཐོང་འོང་དུས་ག་ལ་ད་དེ་འདྲའི་མཐོང་བ་ལ་བརྟེན་ནས་ག་རེ་དགོས་ཀྱི་རེད་ཟེར་ན། འཁོར་བའི་ཕུན་ཚོགས་ལ་ཡིད་སྨོན་གྱི་བསམ་པ་སྐད་ཅིག་ཙམ་ཡང་མི་བྱེད་པ། བྱས་ཙང་དེ་བྱེད་འོང་དུས་ངེས་པར་དུ་ཐུགས་ལ་བཞག་དགོས་ཡ་དེ་ག་རེ་ཡོད་རེད་པས་ཟེར་ན། འཁོར་བའི་ཕུན་ཚོགས་ཀྱི་ཉེས་དམིགས་དེ་མ་མཐོང་བ་ཡིན་ན། ཨ་ནི་བསོད་ནམས་དང་མི་གཡོ་བའི་ལས་ཀྱི་འབྲས་བུ་འབྱུང་བ་དེ་ལ་ཨ་ནི་ཡག་ག་ཅིག་མ་གཏོགས་སྡུག་པ་མཐོང་གི་མ་རེད་པ། འཁོར་བའི་ཕུན་ཚོགས་ལ་ཨ་ནི་ཡིད་སྨོན་གྱི་བསམ་པ་སྐད་ཅིག་ཙམ་ཡང་འཁོར་གསུམ་འཁོར་བའི་གནས་གང་དུ་སྐྱེ་བ་ཡིན་ན་ཡང་སྡུག་བསྔལ་གྱི་རང་བཞིན་ལས་མ་འདས་པ་ཅིག་མཐོང་སོང་ན་ཨ་ནི་ད་གིན་དེ་དུ་ལས་འབྲས་ཡིན་མཉམ་དུ་སྦྱར། སྐྱེ་བ་ཕྱི་མའི་སྐྱེ་བ་སྔ་ཕྱི་གི་བསམ་པ་དེ་རྒྱབ་རྟེན་ལ་ཡོད་པའི་ཐོག་ནས་ལས་འབྲས་ཀྱི་བསམ་པ་དེ་ལས་འབྲས་ཀྱི་བློ་དུ་འདུག་ཟེར་ནས་ཕར་ཚུར་སྦྱར་འོང་དུས་ག་ལ་ཨ་ནི་ཞེ་པོ་ཅིག་གིས་ང་ཚོ་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། ལས་འབྲས་བསམ་པ་དང་ཨ་ནི་འཁོར་བའི་ཉེས་དམིགས་བསམ་པ་གཉིས་ལྷན་ཅིག་ཏུ་སྦྱར་ཐུབ་པ་ཡིན་ན་དེའི་ཐོག་ནས་ཨ་ནི་ག་རེ་ཡོང་ཐུབ་ཀྱི་རེད་ཟེར་ན། ཨ་ནི་ང་ཚོ་འཁོར་གསུམ་འཁོར་བ་ལ་ཡིད་སྨོན་གྱི་བསམ་པ་སྐད་ཅིག་ཙམ་ཡང་མི་སྐྱེ་བ་དང་། དེ་མི་སྐྱེ་བ་ཡིན་ནས་ད་ད་ག་རེ་ཁོ་འཁོར་གསུམ་འཁོར་བ་ལ་ཉེས་དམིགས་མཐོང་བ་མ་གཏོགས་ཡིད་སྨོན་གྱི་བསམ་པ་མི་སྐྱེ་བ་ཆགས་སོང་ན་ཨ་ནི་དེ་ལས་གྲོལ་བའི་ཕྱོགས་ལ་རེད་བ། དེ་མེད་པ་དང་དེ་ཞི་བའི་གི་ཕན་དེ་ལ་ཨ་ནི་དེ་དེ་ཉིད་ཀྱི་བསམ་པ་དེ་རང་གི་ངང་གིས་ཡོང་གི་རེད་བ། དེ་འདྲ་ཡིན་ཙང་ཉིན་མཚན་ཀུན་ཏུ་ཐར་པ་དེ་ཉིད་ལམ་ཟེར་ད་དེ་རེད། དེ་འདྲ་ཡིན་ཙང་ང་ཚོ་ངེས་འབྱུང་སྒོམ་པའི་རིམ་པ་དེ་དེ་ཆགས་བསྡད་ཡོད་རེད། ངེས་འབྱུང་སྒོམ་པའི་རིམ་པ་ཟེར་དུས་སྐབས་ལ་ང་ཚོ་ཅིག་དམིགས་པ་ངེས་འབྱུང་སྒོམ་པའི་རིམ་པ་དེ་ད་གོ་སྟངས་འདྲ་བོ་དེ་འདུག་བྱས་ནས་སྒོམ་དགོས་ཀྱི་རེད། མདོར་བསྡུས་ནས་ཞུས་པ་ཡིན་ན། དང་པོ་ཚེ་འདི་ཡི་སྣང་ཤས་ལྡོག་པའི་ཐད་ནས་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ཉམས་ལེན་བྱས། དེ་ནས་ཚེ་ཕྱི་མའི་སྣང་ཤས་ལྡོག་པའི་ཐད་ནས་ཨ་ནི་སྐྱེས་བུ་འབྲིང་དང་ཐུན་མོང་བའི་ཉམས་ལེན་བྱས། དེ་ལ་བརྟེན་ནས་ངེས་འབྱུང་སྒྲུབ་དགོས་དུས་སྐབས་ལ་སྒོམ་པའི་རིམ་པ་འདྲ་བོ་དེ་དེ་འདྲ་ཅིག་རེད། སྒོམ་པའི་རིམ་པ་དེ། སྒོམ་པའི་རིམ་པ་གོ་སྒོམ་པའི་རིམ་པ། ད་སྒོམ་པའི་རིམ་པ་ཟེར་ན་གོ་རིམ་དེ་འདྲ་བྱས་ནས་སྒོམ་དགོས་རེད་ཟེར་གྱི་ཡོད་རེད། སྒོམ་པའི་རིམ་པ་ཟེར་ན། སྔ་མ་སྔ་མ་ལ་མྱོང་བ་ཡག་པོ་ཅིག་ཐོན་ཚར་བའི་རྗེས་ལ་དེ་ནས་ཕྱི་མ་ཕྱི་མ་སྒོམ་ཡ། དེ་འདྲ་ཡིན་ས་རེད་སྒོམ་པའི་རིམ་པ། ད་སྒོམ་ཚུལ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། དཔྱད་སྒོམ་དང་འཇུག་སྒོམ་གཉིས་ཀྱི་ནང་ནས་ད་དཔྱད་སྒོམ་ཁོ་ན་ཆགས་བསྡད་ཡོད་རེད། ང་རང་ཚོ་ནམ་རྒྱུན་ངེས་འབྱུང་གི་བསམ་པ་སྒོམ་ཡ་དང་བྱང་ཆུབ་ཀྱི་སེམས་སྒོམ་ཡ་དང་། ཨ་ནི་ག་རེ་ཟེར་དགོས་རེད། སྙིང་རྗེ་སྒོམ་ཡ་ལ་སོགས་པ་དེ་ཚོ་ལ་ད་དཔྱད་སྒོམ་དགོས་ཀྱི་རེད། རྗེ་ཙོང་ཁ་པ་ཆེན་པོས་ལམ་རིམ་ནས་གསུངས་པ་ནང་བཞིན་བྱས་ནས་རྗེ་ཙོང་ཁ་པ་ཆེན་པོས་ལམ་རིམ་ཆེན་མོ་ནས་གསུངས་པ་ནང་བཞིན། ཇི་སྙེད་ལ་དད་པ་བསྒོམ་པ་དང་། དལ་འབྱོར་དོན་ཆེ་ཡུལ་རྙེད་པར་དཀའ་བ་བསྒོམ་པ་དང་། འཆི་བ་མི་རྟག་པ་བསྒོམ་པ་དང་། ཨ་ནི་ཅིག་བྱང་ཆུབ་ཀྱི་སེམས་བསྒོམ་པ་ལ་ནི་དཔྱད་སྒོམ་དགོས་སོ་ཅེས་ནས་གསུངས་པ་ནང་བཞིན། བྱས་ཙང་ཁོ་སྒོམ་སྟངས་དེ་དཔྱད་སྒོམ་གྱི་ཐོག་ནས་སྒོམ་དགོས་རེད། དཔེར་ན་ཆ་བཞག་ན་ངེས་འབྱུང་གི་བསམ་པ་ཟེར་དུས་སྐབས་ལ་བློ་ཡང་ཤུགས་དྲག་པོ་བཟོ་དགོས་རེད་བ། བློ་དམིགས་པའི་ཐོག་ལ་ཤུགས་དྲག་པོ་བཟོ་ཡ་དེ་དཔྱད་སྒོམ་ཡིན་དུས་ག་ཟེར་ན་རྒྱུ་མཚན་རྣམ་པ་སྣ་ཚོགས་བསམ་པའི་སྟེང་ནས་ཤུགས་དྲག་པོ་བཟོ་དགོས་རེད་མ་གཏོགས། རྒྱུ་མཚན་མ་བསམ་པ་བྱས་ནས་སེམས་དམིགས་པའི་ཐོག་ལ་བརྟན་པོ་གནས་པ་དེ་གིས། སེམས་དེ་དམིགས་པའི་ཐོག་ལ་བརྟན་པོ་གནས་ཡ་ལ་ཕན་ཐོགས་ཡོད་རེད་མ་གཏོགས། བློ་ཁོ་རང་གི་འཛིན་སྟངས་ཀྱི་ཡུལ་ལ་བློ་ཡང་ཤུགས་དྲག་པོ་བཟོ་ཐུབ་ཀྱི་མ་རེད། བློ་ཡང་ཤུགས་དྲག་པོ་བཟོ་མ་ཐུབ་དེ། ངེས་འབྱུང་ཟེར་མཁན་དེ་དཔྱད་པ་ལ་བློ་ཤུགས་དྲག་པོ་བཟོ་དགོས་ར། སྙིང་རྗེ་ཟེར་ཡ་དེ་གཙོ་བོ་ཡང་ཤུགས་དྲག་པོ་བཟོ་ཡ་རེད་བ། སྒོམ་སྟངས་དེ། བྱང་ཆུབ་ཀྱི་སེམས་སྒོམ་ཟེར་དུས་སྐབས་ལ་ཡ། བློ་ཡང་ཤུགས་དྲག་པོ་བྱས་ནས་ཨ་ནི་སྒོམ་དགོས་ཀྱི་རེད། བློ་ཡང་ཤུགས་དྲག་པོ་བྱས་ནས་སྒོམ་དགོས་རེད། དེ་འདྲ་ཡིན་དུས་ཙང་ནི། སྒོམ་པའི་རིམ་པ་དེ་འཇོག་སྒོམ་དང་དཔྱད་སྒོམ་གཉིས་ཀྱི་ནང་ནས་ད་ག་རེ་ཟེར་དགོས་རེད། དཔྱད་སྒོམ་ཆགས་བསྡད་ཡོད་རེད། དཔྱད་སྒོམ་ཆགས་བསྡད་ཡོད་རེད། ཤུགས་དྲག་པོ་ཟེར་དུས་ཕལ་ཆེར་ཚང་མས་མཁྱེན་གྱི་ཡོད་ཀྱི་རེད། དཔེར་ན་ཆ་བཞག་ན་ང་ཚོ་སོ་སོ་སྐྱེ་བོ་ཐ་མལ་པ་དེ་ཚོ་ལ་མྱོང་བ་ཡོད་མཁན་གཅིག་གི་ཐོག་ནས་དཔེ་བཞག་པ་ཡིན་ན། དཔེར་ན་ང་ཚོ་གང་ཟག་གཅིག་ལ་ཁོང་ཁྲོ་འདྲ་པོ་ཞིག་ལངས་བསྡད་ཡོད་ན། དང་པོ་ཁོང་ཁྲོ་དེ་ཆུང་ཆུང་ཅིག་མ་གཏོགས་ཡོད་མ་རེད། རྒྱུ་མཚན་གཅིག་གི་ཐོག་ནས་ཁོང་ཁྲོ་ཆུང་ཆུང་ཅིག་ལངས་བསྡད་ཡོད་ན། ད་ཁོས་གང་ཟག་དེ་ལ་དམིགས་པའི་རྒྱུ་མཚན་མང་པོ་བཟུང་ན་ཁོང་ཁྲོ་ཡང་དམིགས་པ་གསལ་རུ་བཏང་གི་རྒྱུ་མཚན་མང་པོ་བཟུང་ན་བཏང་པ་ཡིན་ན། ཁོང་ཁྲོ་དེ་ཤུགས་དྲག་རུ་འགྲོ་གི་རེད་བ། རེད་བ། དཔེ་འདྲ་ཆ་བཞག་ན་དཔེར་ན་ཁོས་ང་ད་དེ་རིང་གནོད་པ་འདི་འདྲ་བྱས་སོང་། ད་ཁ་སང་ཡང་གནོད་པ་འདི་འདྲ་བྱས་སོང་ཟེར་ཡ་དེ་འདྲའི་གི་ཐོག་ལ་བསམ་བློ་ཤུགས་དྲག་པོ་བཏང་རྒྱུ་མཚན། ཁྱེད་གཉིས་ཀ་ཡང་གནོད་པ་འདི་འདྲ་ཤུགས་དྲག་པོ་བྱས་སོང་། རེད་བ། ཨ་ནི་ག་རེ་ཟེར་དགོས་རེད། ད་ག་ནང་བཞིན་བྱས་ནས་ད་སང་ཉིན་ཡང་གནོད་པ་འདི་འདྲ་བྱེད་ཡག་གི་བཟོ་ལྟ་འདུག་ཟེར་ཡ་དེ་འདྲའི་བསམ་བློ་བཏང་དུས། ད་གིན་རྒྱུ་མཚན་གཅིག་གི་ཐོག་ནས་ཁོང་ཁྲོ་དེ་ཤུགས་ཆུང་ཆུང་ཅིག་མ་གཏོགས་ཡོད་མ་རེད་བ། ད་མི་འདོད་པ་དང་ཡག་པོ་མེད་པའི་རྒྱུ་མཚན་མང་པོ་བསམ་བློ་བཏང་འོང་དུས་ག་ལ། གང་ཟག་དེ་ལ་དམིགས་པའི་ཁོང་ཁྲོ་དེ་ཤུགས་ཆེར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 ་འགྲོ་ནས་ཡང་དཔེ་ཕ་རོལ་ཕྱིན་ལ་སོ་སོ་གི་དཔེ་དབུགས་ཅིག་དང་དབུགས་ཀྱི་རྒྱུ་བ་ཅིག་དང་དྲག་པོ་ཆགས། རེད་བ། ཅིག་ལུས་པོ་འདར་སིག་འདར་སིག་ཅིག་དང་ཤོར་དགོས་ཡ། དེ་འདྲའི་ཁོང་ཁྲོ་ཚོར་བ་དྲག་པོ་ཅིག་སླེབས་ཀྱི་འདུག་ཅིག་དང་དེ་ནང་བཞིན་བྱས་ནས་ངེས་འབྱུང་སྐྱེ་ཡ་དེ་ད་ག་རང་རེད། འགྲོ་སྟངས་གཅིག་པ་རེད་ཁོ། རྒྱུ་མཚན་གཅིག་གི་ཐོག་ནས་ཕ་གི་ཅིག་ཐར་པ་དོན་གཉེར་གྱི་བསམ་པ་འདྲ་བོ་བྱས་ནས་ཤུགས་ཆེ་བ་ཡོད་རེད། ད་རྒྱུ་མཚན་ད་གིན་ཞུས་པ་ནང་བཞིན་བྱས་ནས་སྒོམ་རིམ་དང་རྒྱུ་མཚན་རྣམ་པ་སྣ་ཚོགས་ཀྱི་ཐོག་ནས་ཨ་ནི་ངེས་འབྱུང་སྐྱེ་བའི་གི་ད་ཐབས་ལ་སྦྱོར་བ་ཡིན་ན་ཨ་ནི་ངེས་འབྱུང་གི་བསམ་པ་དེ་དཔེ་སེམས་ཀྱི་ནང་ནས་ཡང་དཔེ་ག་སོང་རེད། ཡིད་ལ་འགྱུར་བ་བྱེད་ཐུབ་མཁན་གྱི་ཡིད་ལེགས་པར་ཁུག་ཐུབ་པ་ཟེར་གྱི་འདུག་དཔེ་ད་ལུས་ཀྱི་བ་སྤུ་ལྡང་བ་དང་མིག་ནས་མཆི་མ་འབབ་པ་ལྟ་བུ། དཔེ་ལུས་ངག་ལ་ཡོད་པའི་འཇིགས་པའི་གི་མྱོང་འདྲ་པོ་སླེབས་ཐུབ་མཁན་གྱི་སེམས་ཀྱི་ནང་ལ་ཡང་ཚོར་བ་དྲག་པོ་ཅིག་བཟོ་དགོས་རེད། ད་དེ་ལ་དཔྱད་སྒོམ་ཟེར་གོ། སྒོམ་ཚུལ་དེ་དཔྱད་སྒོམ་ཆགས་བསྡད་ཡོད་རེད། གསུམ་པ་དཔྱད་སྒོམ་བྱེད། ད་ངེས་འབྱུང་སྒྲུབ་པའི་རིགས་པ་དེ་ལ་ང་རང་ཚོ་ནམ་རྒྱུན་སྙིང་རྗེ་སྒྲུབ་ཡ་དེ། སྒྲུབ་བྱེད་ཐུགས་རྗེ་གང་ལས་དེ། རྣམ་འགྲེལ་ལེའུ་གཉིས་པ་དེ་ཚོ་ནང་ལ། སྒྲུབ་བྱེད་ཐུགས་རྗེ་གང་ལས་དེ་ཟེར་དུས་སྐབས་ལ། ཐུགས་རྗེ་ཆེན་པོ་ནི་དམ་པའི་སྒྲུབ་བྱེད་ཡིན་པས་དངོས་སུ་བསྟན་ལ་ཟེར་དུས་སྐབས་ལ། སྒྲུབ་བྱེད་ཐུགས་རྗེ་གང་ལས་དེ་ཟེར་ཡ་གི་སྒྲུབ་བྱེད་དེ་ལ་རྒྱག་སྟངས་གཉིས་ཡོད་པ། གཅིག་དེ་ལམ་གྱིས་སྒྲུབ་པ། གཞན་པ་གཅིག་དེ་རིགས་པས་སྒྲུབ་པ། ད་ལམ་གྱིས་སྒྲུབ་པ་ཟེར་དུས་ག་རེ་ཟེར་དགོས་ཟེར་ན་སྒོམ་པའི་ཐོག་ནས་སྒྲུབ་ཡ་དེ་རེད། དཔེར་ན་ད་གིན་ཞུས་པ་ནང་བཞིན་སྐྱེས་བུ་ཆུང་ངུ་དང་ཐུན་མོང་ཡིན། ཉམས་ལེན་དེ་ཚོ་ཉམས་ལེན་ཡག་པོ་བྱས། དེ་རུ་རྗེས་ལ་དཔེ་མྱོང་བ་འདྲ་པོ་ཅིག་ཐོན་འོང་དུས་ཨ་ནི་སྐྱེས་བུ་འབྲིང་དང་ཐུན་མོང་ཡིན་ཉམས་ལེན་དེ་ཚོ་བྱས། དེ་རུ་རྗེས་ལ་མྱོང་བ་འདྲ་པོ་ཐོན་འོང་དུས་སྐབས་ལ་ད་དེའི་ཐོག་ནས་ངེས་འབྱུང་སྒོམ་ནས་ཨ་ནི་ངེས་འབྱུང་རུ་རྗེས་ལ་ཐོབ་སོང་ན་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་རུ་རྗེས་ལ་སྐྱེས་སོང་ན་ཨ་ནི་ལམ་གྱི་ཐོག་ནས་ངེས་འབྱུང་སྒྲུབ་པ་རེད། ད་རིགས་པའི་ཐོག་ནས་ངེས་འབྱུང་གང་ཅི་སེ་སྒྲུབ་དགོས་རེད་ཟེར་དུས་སྒང་ལ་ད་དཔེར་ན་ང་ཚོ་ཨ་ནི་ག་སོགས་རེད། རུ་རྗེས་ལ་ཨ་ནི་ཐར་པ་དོན་གཉེར་གྱི་བློ་གཙོ་ཅན་གྱི་བློ་ཅིག་ཡོད་པ་དེ་སྒྲུབ་ཐུབ་ཀྱི་རེད་བ། རུ་རྗེས་ལ་ཐར་པ་དོན་གཉེར་གྱི་གཙོ་ཅན་གྱི་བློ་ཅིག་སྐྱེ་རྒྱུ་ཡོད་པ་དེ་སྒྲུབ་ཐུབ་ཀྱི་རེད། གཙོ་ཅན་གྱི་བློ། རྩོལ་བ་དང་བཅས་པའི་ཐར་པ་དོན་གཉེར་གྱི་བློ་ཅིག་ཡོད་རེད་བ། དེ་ཁྱད་གཞིར་བཟུང་དགོས་རེད། དེ་ཁྱད་གཞིར་བཟུང་ནས་ཨ་ནི་གོམས་ཤིང་གི་ཡན་ལག་དང་མ་བྲལ་བར་བསྒོམས་ན་གོམས་གཞི་དེ་ལ་རང་གི་ངང་གིས་འགྱུར་བའི་ཡིད་དེ། ཨ་ནི་རྟེན་བརྟེན་ཅིང་གོམས་སུ་འབད་རྩོལ་བཅོས་མ་ལ་མ་ལྟོས་པར་སེམས་ཀྱི་ངོ་བོ་ཉིད་དུ་སྐྱེས་པའི་ཡིད་དེ་ཡིན་པའི་ཕྱིར། དཔེར་ན་འདོད་ཆགས་ཞེས། ད་དེ་ཨ་ནི་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པར་སྒྲུབ་པའི་ང་ཚོ་སྒྲུབ་བྱེད་ཀྱི་གཏན་ཚིགས་དང་རིགས་པ་དེ་དེ་ཆགས་བསྡད་ཡོད་རེད། ད་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་སྐྱེས་པའི་དེ་ལ་བརྟེན་ནས་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་སྐྱེས་པའི་ཚད་དེ་ག་འདྲ་རེད་ཟེར་ན་ད་གིན་ཞུས་པ་ནང་བཞིན་རེད། རེད་བ། ཨ་ནི་ཐར་པ་དོན་གཉེར་གྱི་བསམ་པ་དཔེ་རང་གི་ངང་གིས་སྐྱེ་མཁན་ཅིག་བྱུང་སོང་ན། ད་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་རང་རྒྱུད་ལ་སྐྱེས་པའི་ཚད་དེ་དེ་རེད། ད་གིན་གོང་དུ་ཞུས་པ་ནང་བཞིན་ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་བློ། བྱུང་ན་དེ་ཚེ་ངེས་འབྱུང་སྐྱེས་པ་ལགས་ཅེས་ནས་གསུངས་ཏེ། དཔེར་ན་ང་ཚོ་གང་ཟག་ཐ་མལ་པའི་གི་རྒྱུད་ལ་ཆགས་སྡང་རྨོངས་གསུམ་སྐྱེ་བ་ནང་བཞིན། གང་ཟག་ཐ་མལ་པའི་རྒྱུད་ལ་ཆགས་སྡང་རྨོངས་གསུམ་སྐྱེ་འོང་དུས། སྐྱེ་བ་ཐོག་མ་མེད་པ་ནས་གོམས་པའི་སྟོབས་ཀྱིས། དམིགས་བསལ་གྱི་ཁ་ཐུག་དེ་ལ་རྒྱུ་མཚན་དང་། འབད་རྩོལ་ལ་མི་ལྟོས་པ་བྱས་ནས་ཨ་ནི། ཅིག་རང་གི་ངང་གིས་སྐྱེ་ཡོང་གི་འདུག་བ། དེ་འདྲའི་ཅིག་གི་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་སྐྱེ་དུས་ཙམ་ནས་ཡང་དེ་འདྲའི་ཅིག་ གནད་འགག་དེ་ལ་ཁོ་པས་འབད་རྩོལ་ཤུགས་དྲག་པོ་མི་དགོས་པ། ཡང་རྒྱུ་མཚན་དམིགས་བསལ་གྱི་དེ་འདྲའི་ཁ་ཐུག་མི་དགོས་པ། རྒྱུ་མཚན་སྔོན་ལ་གོང་ཚར་བ། གོང་དུ་ཨ་ནི་སྒོམ་པའི་རིམ་པ་དང་དེ་འདྲའི་གི་སྦྱོར་བ་སྔོན་ནས་སོང་བ་ལ་བརྟེན་ནས་ཨ་ནི་ཐར་པ་དོན་གཉེར་གྱི་བསམ་པ་ཨ་ནི་བཅོས་མ་མ་ཡིན་པ། རང་གི་ངང་གིས་སྐྱེ་ངེས་ཀྱི་ཆགས་ཐུབ་པ་ཡིན་ན་ཨ་ནི་དེ་ནི་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་རྒྱུད་ལ་སྐྱེས་པ་རེད་ལ། ཨ་ནི་ག་རེ་ཟེར་དགོས་རེད་དེ། ཨ་ནི་ག་རེ་ཟེར་དགོས་རེད། ང་ཚོ་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་གྱི་ནང་ཚན་དུ་བྱས་པའི་ངེས་འབྱུང་ཟེར་ཡ་དེའོ་དེ་ཆགས་བསྡད་ཡོད་རེད། ད་དེ་རང་རྒྱུད་ལ་སྐྱེས་པ་ཡིན་ན། ཨ་ནི་ཉན་ཐོས་དང་རང་རྒྱལ་ལྟ་བུ་ཅིག་ཡིན་ན། ཉན་ཐོས་ཀྱི་ཚོགས་ལམ་ཆུང་ངུ་གི་ཐོབ་པ་རེད། རང་རྒྱལ་འདྲ་བོ་ཅིག་ཡིན་ན། རང་རྒྱལ་གྱི་ཚོགས་ལམ་ཆུང་ངུ་ཐོབ་པ་རེད། ཐེག་པ་ཆེན་པོ་འདྲ་བོ་ཅིག་ཡིན་ན་ད། བྱང་ཆུབ་ཀྱི་སེམས་བསྐྱེད་པ་ལ། དེའི་སྔ་རོལ་དུ་ལྷག་བསམ་འགྲོ་དགོས་རེད། ལྷག་བསམ་བསྐྱེད་པ་ལ་དེའི་སྔ་རོལ་དུ་སྙིང་རྗེ་ཆེན་པོ་འགྲོ་དགོས་རེད། སྙིང་རྗེ་ཆེན་པོ་བསྐྱེད་པ་ལ་དེའི་སྔ་རོལ་དུ་ད། ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་དེ་ངེས་པར་དུ་ཨ་ནི་འགྲོ་དགོས་རེད། དེ་འདྲ་ཡིན་ཙང་། སློབ་དཔོན་ཞི་བ་ལྷ་གིས་སྤྱོད་འཇུག་ནང་གསུངས་པ་ནང་བཞིན་བྱས་ནས་ཨ་ནི། སེམས་ཅན་རྣམས་ཀྱི་སྟེང་དུ། རང་ཉིད་ཀྱི་སྟེང་དུ་ཨ་ནི། ཡིད་ལ་འགྱུར་བ་ཅི་ཡང་སྐྱེ་མི་ཐུབ་པ་ཅིག་གིས་ཨ་ནི་སེམས་ཅན་གཞན་གྱི་སྟེང་དུ་སྡུག་བསྔལ་དྲག་འདོད་ཀྱི་བསམ་པ་དེ་ཡོང་ས་མེད་ཅེས་ནས་གསུངས་པ་ནང་བཞིན་བྱས་བྱས་ཨ་ནི། སྙིང་རྗེ་ཆེན་པོ་རང་རྒྱུད་ལ་སྐྱེ་བ་ལ་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་སྐྱེ་བ་སྔོན་ནས་འགྲོ་དགོས་ཏེ། ཐེག་ཆེན་རིགས་ཅན་འདྲ་བོ་ཅིག་ནི་ད། སྙིང་རྗེ་ཆེན་པོ་སྐྱེས་པའི་གི་ད་གཞིར་གྲུབ་པ་འདྲ་བོ་ཆགས་ཀྱི་ཡོད་རེད། འོ་ད་དེ་འདྲ་ཡིན་དུས། ད་དེ་ཡན་ཆད་དེ་གི་ག་རེ་ཟེར་དགོས་རེད། ང་རང་ཚོ། ད་གིན་རྒྱུ་མཚན་དེ་དག་གོམས་པ་ལ་བརྟེན་ནས་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་སྐྱེས་པའི་ཚད་བསྟན་པ་ཟེར་ཡ། འོ་ད་དེ་ཆགས་བསྡད་ཡོད་རེད། ད་དེ་གི་ད། ཚན་པ་གཅིག་རྫོགས་པ་རེད། ཨ་ནི་འདི་ཡན་ཆད་དེ་ད་ག་རེ་ཆགས་བསྡད་ཡོད་རེད་ཟེར་ན། རྗེ་ཙོང་ཁ་པ་ཆེན་པོའི་གི་ད། གཞུང་ལུགས་ས་གསུམ་གྱི་སྒྲོན་མེ་ལྟ་བུ། ཨ་ནི་ལམ་བཟང་རྣམ་གསུམ་ཟེར་ཡ་གཞུང་དེ་གི་བརྗོད་གཞི་གཙོ་བོ། ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་གྱི་ནང་ནས་ད་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་དེ་ད་འདི་ཡན་ཆད་ཀྱི། ག་རེ་ཟེར་དགོས་རེད། ཁོ་རང་གི་དོན་དག་དེ་རྫོགས་སོང་བ་རེད། འོ་ད་དེ་འདྲ་ཅིག་ཡིན། ད་དེ་རིང་ཆེས་མཐོ་དེ་དེ་འདྲ་ཅིག་ལ་མཚམས་བཞག་གི་ཡིན། ཆོས་རྔ་ཆེན་པོའི་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་མཐར་བྱེད་ཤོག། བསྐལ་པ་བྱེ་བ་གསུམ་མི་སྲིད། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག།